Success means individual carry some meaningful life, serve other as much as possible, at least not harming other. Very purpose of our life, I usually describe happiness. After all, our lifespan about 100 years. Bring more smile, more friend. Then that individual life, successful life. The purpose of our life, I usually telling people, happiness is our sort of the real meaning of our life. Trust is basis of friendship. ལགས་སོ། ད་འུ་ཚོ་མ་ཤོར་རོགས། བཙུན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་ལ་ཞུགས་པ་ཡང་དག་པར་སངས་རྒྱས་ཞབས་སུ་བསྟན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་མཆོག་བཀའ་ལ་བཞུགས་པ་ལྷ་དང་མི་དང་ལྷ་དང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བགྱིས་པའི་ཚོགས་རྣམས་ཀྱིས་ཀྱང་འགྲོ་ལ་ཕན་ཕྱིར་སངས་རྒྱས་ཐོབ་པར་ཤོག་དཀོན་མཆོག་ཉིད་དུ་འགྲོ་བ་སྲུང་བའི་ལྷ་ཆེན་མཆོག་ཕྲིན་ལས་མགོན་པོའི་ནོར་བུ་སྙིང་པོ་མཆོག་བཞད་པ་ལས་བྱུང་ལྷུན་གྱིས་གྲུབ་ཡུམ་ཆེན་དེ་ཡི་ཐུགས་ལྡན་སྐལ་ལྡན་རྣ་བའི་འཁོར་ལོ་བརྗོད་པའི་མཚན་གྱི་རོ། ཐུབ་པའི་ཞབས་ཏོག་ཀུན་ཏུ་རབ་དང་བའི་རྒྱལ་མཚན་འཛིན་པའི་རྩེ་མོ། ཕྱག་ན་པདྨའི་བྱིན་རླབས་བདུད་རྩིར་གྱུར། བདག་སོགས་སྙིང་གའི་ཟུང་དུ་བསྡམས་པའི་ཕྱིར། བཀའ་བཞིན་སྒྲུབ་པའི་མཆོད་པའི་ལམ་ཉིད་ཀྱིས། སྐུ་གསུང་ཞིང་ཡོན་ཞབས་ལ། དཔལ་ལྡན་བླ་མའི་སྐུ་གདུང་བརྟན་པ་དང་། ཁ་བའི་ཡན་ལག་ལྡན་ཞིང་། བདག་གཞན་མ་ལུས་སུ། ཡུན་སུ་ཉམས་རྟོགས་པ་བྱིན་གྱིས་རློབས། གངས་རི་ར་བས་བསྐོར་བའི་ཞིང་ཁམས་ན། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། ཅི་རིགས་གསོལ་བ་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་དུ་བརྟན་ཞིང་། ཇི་ལྟར་མཁྱེན་པ་དང་ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་དེ་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་ཞུ་དོ། བདག་གི་དགེ་བའི་རྩ་བ་བཟང་པོ་ཞིག་རུ་བསྔོ་བར་ཞུ། བྱས་བསགས་པ་དང་ཞུ་བའི་བྱ་བ་ནི། རྗེས་སུ་ཡི་རང་ཀུན། དགེ་བ་བཅུ་ཚན་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ། ང་ཚོ་གིས་ད་མཛད་སྒོ་སྲུང་བརྩི་ཞུ་ད་ཞུ་བ་དེ་ནས་ཟླ་ཉིན་དང་ད་ལོའི་བར་དུ་དེ་ལ་ནི་ནད་ཡམས་ཀྱི་རྐྱེན་པས་ནི་དེ་མཛད་སྒོ་སྲུང་བརྩི་དམིགས་བསལ་ཞུ་ཐུབ་མེད་དོ། མེད་ཙང་ནི་དེ་ང་ཚོ་དྲ་ཐོག་ནས་འདུག་ཨ་ནི་མི་མང་མཉམ་དུ་ཐད་ཀར་ཨ་ནི་ཅིག་མཛད་སྒོ་གོ་སྒྲིག་ཞུ་གི་ཡོད། འདི་ནང་ལ་ང་ཚོ་གི་ཆ་ཤས་ལེན་མཁན་གཙོ་བོ་དེ་ང་ཚོ་རྒྱུན་ལས་དུ་ཡིན། ཨ་ནི་འདིའི་ནང་ལ་གལ་ཆེ་ཤོས་ད་ལྟ་ང་ཚོ་དེ་རིང་ཉི་མའི་གཟའ་མཇུག་བསླབ་པའི་ཕྲུ་གུ་ཚང་མ་ཨ་ནི་མཉམ་ཞུགས་བྱེད་རོགས་བྱེད་ཟེར་ནས་འབོད་སྐུལ་ཞུས་བཞག་ཡོད་རེད། ཨ་ནི་འདི་སོང་ཙང་འདི་ནང་ལ་ནི་ཁོང་ཚོའི་དེ་རིང་གི་གཟེངས་རྟགས་ཀྱི་འབྲེལ་བའི་ཐོག་ནས་ཕར་ཚུར་དྲི་བ་དྲིས་ལན་བྱེད་ཡ་བྱས། ཨ་ནི་ང་ཚོའི་གི་རྒྱུན་ལས་ད་ལྟ་ཁོང་རང་ཚོའི་གི་འདི་ད་ལྟ་སྐྱབས་མགོན་རིན་པོ་ཆེ་ལ་གཟེངས་རྟགས་ད་ལྟ་བར་དུ་ཕུལ་བཞག་པའི་ག་ཚོད་ཡོད་དམ་མེད། ཨ་ནི་འདིའི་ནང་ནས་ང་ཚོས་གི་འདེམས་སྒྲུག་བྱས་བྱས་གཟེངས་རྟགས་ཁ་ཤས་ཅིག་གི་ཐོག་ལ་ཨ་ནི་བརྗོད་གཞི་བཞག་བྱས་འདུག་བྱས་ནས་ཕར་ཚུར་དྲི་བ་དྲིས་ལན་བྱེད་པ་འདི་སོང་ཙང་ཨ་ནི་འདིའི་ཐོག་ལ་བརྗོད་གཞི་དེ་རང་ཐོག་ལ་ཨ་ནི་ཕར་ཚུར་དྲི་བ་དྲིས་ལན་ཞུ་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ང་ཚོས་གི་མཛད་འཆར་བྱས་པ་ཡིན་ན་དེ་རིང་ཚོུད་གཅིག་དང་སྐར་མ་15་ཙམ་ཅིག་བཞག་ཡོད་ས་ཡིན་ནའི་ང་ཚོ་འདི་ང་ཚོའི་དྲི་བ་དྲིས་ལན་མང་པོ་ཡོད་ན་ཡང་ང་ཚོ་ལྷག་འདུག་རྒྱག་ཡ་ཡིན་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་ཚོ་བགྲོ་གླེང་འདི་དབུ་འཛུགས་ཞུ་གི་ཡིན། ཨ་ནི་གཙོ་བོ་དེ་རིང་གི་བགྲོ་གླེང་འདི་ནང་ལ་སྟངས་འཛིན་གནང་མཁན་དེ་ནི་ང་ཚོའི་གི་རྒྱུན་ལས་ཀྱི་ཨ་ནི་དྲུང་ཆེ་བསོད་ནམས་ལགས་ཀྱིས་སྟངས་འཛིན་གནང་གི་རེད། ཨ་ནི་བསོད་ནམས་ལགས་དབུ་འཛུགས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་ད་ཨ་རིའི་གཞུང་གིས་གོང་ས་མཆོག་ལ་གཟེངས་རྟགས་ཕུལ་ནས་ད་ལོ་ངོ་14་འཁོར་བའི་དུས་ཆེན་དེ་ལ་ཨ་ནི་ང་ཚོའི་རྒྱུན་ལས་ངོས་ནས་ཨ་ནི་གཟེངས་རྟགས་ད་གསེར་གྱི་གཟེངས་རྟགས་དེ་མ་ཟད་ད་གཟེངས་རྟགས་གཞན་པ་གལ་ཆེ་ཁ་ཤས་སྐོར་ལ་ཨ་ནི་ད་ཅོར་ལགས་གསུངས་པ་ནང་བཞིན་ཨ་ནི་ངོ་སྤྲོད་གནང་གི་རེད། དང་པོ་དེ་ལ་ཚེ་རིང་ཆོས་འཕེལ་ལགས་ཀྱིས་ཨ་ནི་གསེར་གྱི་གཟེངས་རྟགས་སྐོར་ལ་གསུང་གི་རེད། ཚེ་རིང་ཆོས་འཕེལ་ལགས་གསུང་རོགས་གནང་། ལགས་སོ། ངས་དུས་ཚོད་དེ་བཀག་གིན་ད་ཡང་། ཨ་ནི་དེ་རིང་གསེར་གྱི་རྟགས་མ་ད་དེ་ངོ་སྤྲོད་ནང་ལ་ཡོད་པ་ནང་བཞིན་གསེར་གྱི་རྟགས་མ་དེ་གི་དུས་ཆེན་སྲུང་བརྩི་བྱེད་ཡ་དེ་ལ་ངེད་ཀྱི་སློབ་གྲྭའི་གི་སློབ་ཕྲུག་ཚང་མ་བྱས་ཨ་ནི་དམིགས་བསལ་དེ་ཐད་གཏོང་ནང་ལ་ད་ལྟད་མོ་ལྟ་མཁན་ཚང་མ་ལོ་ལ་ཨ་ནི་མཛའ་བརྩེ་གི་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་བདེ་པོ་བདེ་རྐྱང་ཡིན་ཤག་ཡིན། ཨ་ནི་ཚང་མ་ལོ་སྐུ་གཟུགས་མུ་མཐུད་ནས་ཐུགས་ཅག་བྱེད་རོགས་བྱས། འདི་གཅིག་བྱས། ཨ་ནི་ངས་གི་ད་མགྱོགས་པོ་མགྱོགས་པོ་ཅིག་མདོར་བསྡུས་བསྡུས་བསྡུས་བྱས་ནས་བཤད་བཞག་གི་ཡིན། ཨ་ནི་ ད་གསེར་གྱི་རྟགས་མ་འདི་ད་གི་ད་དེ་རིང་གི་ཉིན་མོ་དེ་ལ་གནང་བ་རེད་དེ། འདིའི་གི་གསེར་རྟགས་མ་ཕུལ་ཡག་འདི་གི་ད་ཁྲིམས་འཆར་འདྲ་བོ་འདི་སྔོན་ནས་ཁོ་ཚོས་གི་2006་ནས་འདི་བྱས་པ་རེད། ད་འདིའི་སྐབས་དེ་ལ་ང་ཚོ་ཁེ་ན་ཌ་གི་ཨ་རིའི་གཞུང་འདི་ཁ་སང་སྐུ་མདུན་ལ་ཡ་མི་སེར་གྱི་སི་ཊི་ཛན་ཤིབ་ཀྱི་ཆེ་མཐོང་འདི་ཕུལ་ཚར་གྱི་རྗེས་ད་འདིའི་གི་ཉི་མ་གསུམ་བཞིའི་རྗེས་ལ་ཨ་ནི་རྦད་དེ་ཨ་རིའི་གྲོས་ཚོགས་ནང་ལ་ཁྲིམས་འཆར་དེ་གཏན་འབེབས་བྱས་རེད། ད་ཁྲིམས་བཟོ་ཡ་དེ་བྱས་ཙང་འདི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ངས་ད་ལྟ་པ་ར་པ་ར་ལ་དབྱིན་ཇིའི་ཚིག་དེ་འདྲ་གཅིག་གཉིས་ཅིག་ད་གོ་བདེ་པོ་ཅིག་ཡོང་ཡ་ཆེད་དུ་ངས་འདི་བྱེད་ཀྱི་ཡིན། རྩ་བའི་བོད་སྐད་རང་གི་ག་ཚད་ཀྱི་བོད་སྐད་གསལ་པོ་རྒྱབ་ཐུབ་ཐུབ་ཀྱི་འབད་བརྩོན་བྱེད་ཡ་ཡིན། ཨ་ནི་འདི་རེད། ད་འདི་གསེར་གྱི་རྟགས་མ་འདི་ད་ཨ་རིའི་གི་ཁ་སོ་ད་ཞི་བའི་གི་ཆེ་བསྟོད་ནང་ནས་ད་ཆེ་བསྟོད་ཆེ་ཤོས་ཅིག་ཆགས་བསྡད་ཡོད། ད་highest civilian honor ཅིག་ཆགས་བསྡད་ཡོད། ད་འདིའི་ནང་ལ་འདི་གཟེངས་རྟགས་ཐོབ་མྱོང་མཁན་སྔོན་མ་འདྲ་བོ་བྱས་ན་མི་སྣ་གལ་ཆེན་པོ་རྐྱང་རྐྱང་ཨ་མི་རི་ཀ་ཁོ་རང་གི་ད་George Washington ཨ་རིའི་སྲིད་འཛིན་ད་དང་པོའི་གྲས་ཀྱི། དེ་ནས་ཨ་ནི་Pope John Paul, Nelson Mandela, དེ་ནས་ད་ལྟ་འདི་ད་ལྟ་མཛད་སྒོའི་སྐབས་ལ་གསུང་བཤད་གནང་མཁན་ད་ལྟ་ཡང་ཞི་བའི་གཟེངས་རྟགས་ཐོབ་མྱོང་མཁན་Elie Wiesel ལབ་ཡ་ཅིག་ཡོད་རེད། འདི་ཁོ་རང་ད་དེ་འདྲའི་གི་མི་སྣ་གལ་ཆེན་པོ་རྐྱང་རྐྱང་ལ་ཐོབ་ནས་ཨ་ནི་འདིའི་གཞུག་གུ་ད་སྐུ་མདུན་གྱི་ད་ལོ་མང་པོ་རིང་ལ་ཡ་གཅིག་གི་བོད་པའི་གི་འཐབ་རྩོད་དེ་ཞི་བའི་གི་འཐབ་རྩོད་འདི་བྱེད་ཀྱི་ཡོད་པ་དེ་རྒྱུན་སྐྱོང་བ། ཨ་ནི་ད་ག་ནང་བཞིན་ཆོས་ལུགས་ཕན་ཚུན་ལ་ཡ་འབྲེལ་བ་ཡག་རུ་བཏང་ཡག་གི་ཐོག་ལ་འབད་བརྩོན་བྱེད་པ། གང་ལྟར་ད་lifelong གཅིག་གི་non-violence དང་religious harmony དེ་འདྲའི་ཐོག་ལ་ཡ་commitment བྱས་བཞག་རྒྱུ་དེ་ལ་ཨ་ནི་ད་གཅིག་གི་ཁ་ལོ་རེད་ངོས་འཛིན་བྱེད་ཡག་གི་ད་དེ་གཟེངས་རྟགས་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདི་ཡས་རྦད་དེ་གྲོས་ཚོགས་ནང་ལ་ཨ་ནི་རྦད་དེ་གཅིག་གི་གྲོས་ཚོགས་འཐུས་མི་ཧ་ཅང་རྒྱ་ཆེ་གཅིག་གི་མང་མོས་ཀྱི་ཐོག་ནས་རྦད་དེ་འདི་ཁྲིམས་ལ་གཏན་འབེབས་བྱེད་ཡོད་པའི་འདི་ཅིག་ཆགས་བསྡད་ཡོད། ད་འདི་honor གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདི་ཙམ་མ་ཡིན་པ་འདི་ནང་ལ་སྙིང་རྗེ་པོ་གཅིག་ག་རེ་ཡོད་རེད་ཟེར་ལབ་ན། འདིའི་ཉི་མ་འདི་ལ་ང་ཚོ་ད་སྐུ་མདུན་ལ་གཟེངས་རྟགས་ཡ་གི་གྲོས་ཚོགས་ནང་འདི་ཡ་གི་ལ་གཟེངས་རྟགས་གནང་དུས་ཙམ་པ་གྲོས་ཚོགས་ཀྱི་ཕྱི་ལོགས་ད་Capitol Hill གི་ཕྱི་ལོགས་ཀྱི་ཐང་འདི་ང་ཚོ་ལ་གཡར་ཡོད་རེད། བོད་པ་ལ། དེའི་ཉི་མ་འདི་ལ། ད་འདི་གྲོས་ཚོགས་ཀྱི་ཐང་འདི་འདྲ་ཅིག་གི་ད་ང་ཚོ་བོད་པ་ལ་གཡར་ལབ་དུས་ད་དེ་ཚོ་ཅིག་གནད་འགག་ཆེན་པོ་ཞེ་པོ་རེད། ད་འདི་ཚོ་ཅིག་ང་ཚོ་རྟེན་འབྲེལ་བྱེད་ཡག་ད་འདི་མཛད་སྒོ་ཡ་གི་ནང་ལོགས་ཀྱི་མཛད་སྒོ་དངོས་གཞི་ཚར་ཚར་དུས་ཕྱི་ལོགས་ལ་བོད་པ་དེ་ཚོ་འཛོམས་བྱས་ནས་མ་གིའི་ཐང་གི་ཕྱི་ལོགས་ལ་ཨ་ནི་རྒྱལ་དར་གནམ་ལ་བཀྱག་ཡག་ད་དེ་ཚོ་ཅིག་གི་མཐོང་དུས་ཙམ་པ་ལ་ཅིག་ག་ལབ་དགོས་རེད། རྦད་དེ་མིང་ལ་མཆི་མ་ཤོར་ཡ་དེ་འདྲ་རེད། ད་ཅིག་སེམས་པ་ཅིག་གི་དགའ་དགོས་ཡ་དང་འདི་འདྲའི་གི་གནས་སྟངས་མང་པོ་བྱུང་ཡོད་རེད། ད་འདི་སྐབས་ལ་ད་ངས་གི་དེ་ཚོ་ད་Gold Medal ཁོ་རང་གི་གཟེངས་རྟགས་འདིའི་གི་སྒང་ལ་ད་མང་ད་དེང་ཅིག་གི་གནས་ཚུལ་མང་པོ་ཡོད་རེད། ད་འདི་དེང་ད་ལྟའི་ཅིག་གི་བི་ཌིའོ་བརྙན་ལྟ་ཡ་ཡོད་པ། བི་ཌིའོ་དེ་འདྲ་ལྟ་ཡ་ཡོད་པ་དང་ཚང་མ་ལྟ་ཡ། ད་ཡིན་ནའི་ངས་གི་འདི་གཟེངས་རྟགས་འདི་དང་སྦྲགས་ནས་ངས་གི་ད་ཅིག་གི་སྐུ་མདུན་རང་ང་ཚོ་ལ་ག་ཚོད་གལ་ཆེ་བ་ཡིན་པ་ངས་ཚིག་གཅིག་གཉིས་ཅིག་ཞུ་དགོས་བསམ་སོང་། ད་ངས་ད་སྐར་མ་བཀག་གི་ཡིན་རོགས། ཨ་ནི་རྩ་བའི་གཟེངས་རྟགས་སྒང་ལ་ང་ཚོ་དྲི་བ་ཡོད་ན་ངས་གི་འདི་མ་ཞིབ་ཚགས་ཞུས་ན་འགྲིག་རེད་ཞུ་དགོས་རོགས། ད་ངས་ང་རང་ཚོ་བོད་པ་ལ་དངོས་གནས་སྐུ་མདུན་འདི་ག་ཚོད་ཅིག་གལ་ཆེན་པོ་རེད། ག་ཚོད་ཅིག་གི་རྩ་ཆེན་པོ་རེད། འདི་ངས་ད་ད་རེས་འདི་གི་གོ་སྐབས་འདི་དང་མཉམ་དུ་བྱས་ནས་ལབ་དགོས་བསམ་སོང་། གང་ཡིན་ཟེར་ན་ད་དེང་སང་ང་ཚོ་དུས་ཚོད་སྤྱི་ཚོགས་ནང་ལ་ཡ་ཅིག་གི་ད་ཁ་སོ་སོ་སོའི་གི་དཔོན་པོ། ངའི་བླ་མ། ངའི་དཔོན་པོ་ལབ་ཡ་དེ་གལ་ཆེན་པོ་ཅིག་ཞེ་པོ་ཅིག་གི་ད་མི་སོ་སོའི་བླ་མ་དང་སོ་སོའི་དཔོན་པོ་གལ་ཆེན་པོ་རེད་དེ། ཡིན་ནའི་འདི་རྦད་དེ་ཞེ་པོ་ཅིག་མཐོ་པོ་ལ་ཡ་སྐྱེ། ཨ་ནི་རྦད་དེ་སྐུ་མདུན་གྱི་རྦད་དེ་མི་ཚེ་གང་ཚ་དཀའ་ལས་རྒྱབ་རྒྱུ་དེ་རྦད་དེ་བརླག་བཏང་འགྲོ་བཏང་ཡ་གི་ཐབས་དེ་འདྲའི་གི་གནས་སྟངས་དེ་འདྲ་ཆགས་ཡོང་གི་འདུག་ཁོ་ག་རེ་ཟེར་དགོས་རེད། ད་དངོས་གནས་བྱས་ན་སྐུ་མདུན་འདྲ་པོ་འདི་ད་སྐུ་མདུན་འདྲ་པོ་བྱས་ན་ད་སྐུ་མདུན་འདི་ཆུ་དང་མ་སོང་ནས་ཆུ་མགོ་དེ་རེད་པ། ཡ་གི་གྷི་ལེ་ཤར་རེད། ཆུ་ཡ་ནས་མར་ཆུ་ཡོང་ས་དེ་ཁོ་ར། ད་ཆུ་མགོ་དེ་ལ་རྦད་དེ་མཐོང་མ་བཞག་ནས་མར་གཅིག་གི་མར་གི་ད་གཙང་པོ་ཆུ་ད་རྒྱུག་ཆུ་འདི་འོག་གི་དེ་ཚོ་ལ་ཡ་ཆེ་མཐོང་བཞག་བསྡད་པ་ན་ཨ་ནི་ཁོ་གཙང་པོ་ཁོ་ར་ག་རེ་ཟེར་དགོས་རེད། ཡ་གི་ཆུ་གི་ཆུ་མགོ་སྐམ་ན་ཨ་ནི་འོག་ལ་བསྡད་ས་ཁོ་ར་ཡོད་མ་རེད་པ། དེ་བྱས་ན་ད་ངས་མདོར་བསྡུས་མདོར་བསྡུས་བྱས་ངས་སྐུ་མདུན་གྱི་འདི་གཅིག་ཞུས་ན་བསམ་སོང་རེད་པ། ད་ངས་ད་གང་ཡིན་ཟེར་ན་ང་ཚོ་ལོ་རྒྱུས་ལ་བལྟ་བ་ཡིན་ནའི་ཅིག་ག་ལབ་དགོས་རེད། དེ་འདྲ་མང་པོ་བྱུང་ཡོད་རེད། ད་བོད་པའི་ནང་ལ་བཤད་སྲོལ་ཅིག་ཡོད་རེད། ཨ་ནི་ལོ་རྒྱུས་ནང་ལ་ཡ་ཨ་ནི་རྦད་དེ་ལུང་པ་ག་རེ་ཟེར། ཡུལ་ཆུང་རེ་ལ་དཔོན་ཆུང་རེ་དང་ལུང་པ་རེ་ལ་བླ་མ་རེ་ཟེར་ལབ། ཨ་ནི་རྦད་དེ་སོ་སོ་སོ་རྦད་ཚང་མ་འཐོར་བྱས་ནས་རྦད་སོ་སོ་སོའི་གི་བླ་མ་དང་སོ་སོའི་དཔོན་པོ་ལ་བསྡད། ཨ་ནི་ལུང་པ་རྒྱལ་ཁབ་གང་ཚ་རྡོག་རྡོག་བཟོ་མཁན་གྱི་འགོ་ཁྲིད་ཅིག་མེད་པ་བྱས་བྱས་ནས་ང་ཚོ་ལོ་རྒྱུས་ནང་མང་པོ་ཡོད་རེད། བྱས་ཙང་ང་འདྲ་བོ་བྱས་ན་ང་རང་སྐུ་མདུན་གྱི་ད་བྱས་རྗེས་གལ་ཆེ་ཤོས་གཅིག་ ལའིཕ་ཊའིམ་གྱི་ཨེ་ཆིབ་མེན་ཊི་གལ་ཆེ་ཤོས་ཅིག་ག་རེ་བརྩི་གི་ཡོད་ཟེར་ན། ང་ཚོ་བོད་མི་ཚང་མ་རྡོག་རྡོག་གཅིག་གི་སྐུ་མདུན་གཅིག་གི་འོག་ལ་ཡ་རུག་རུག་བཟོ་ཐུབ་ཡ་དེ་ད་སྐུ་མདུན་གྱི་བྱས་རྗེས་ཆེན་པོ་ཞེ་པོ་ཅིག་རེད། ད་ང་ཚོ་བོད་རང་བཙན་ད་བོད་མ་ཤོར་སྔོན་དེ་བ་ལས་ཡིན་པ་ཡིན་ནའི་དངོས་གནས་དྲང་པོ་བཤད་ན་གཅིག་གི་ལྷ་ས་ལ་ཡོད་པའི་གི་གཞུང་དེ་གི་མདོ་སྟོད་སྨད་ཀྱི་མ་ནས་མ་ཞེ་པོ་ཞེ་པོ་བསྙབ་ཐུབ་ཀྱི་ཡོད་མ་རེད། ད་ལམ་ཡིག་སྤྲད་ཡ་གཅིག་པོ་མ་གཏོགས་ཕར་ཚུར་མི་འགྲོ་ན་ལམ་ཡིག་སྤྲད་ཡ་ཙམ་མ་གཏོགས་དེ་འདྲས་ཀྱི་བསྙབ་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ད་སྐུ་མདུན་ང་ཚོ་རྦད་དེ་རྒྱ་གར་ལ་ཕེབས་བྱས་ནས་བོད་པ་ཚང་མ་རྡོག་རྡོག་གཅིག་ལ་བསྡད་ཡ་ཡོད་པ་བཟོ་ཡ་དེ་ད་ལྟ་ཡིན་ནའི་འདི་སྐུ་མདུན་གྱི་ད་བཀའ་དྲིན་གལ་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་དེ་ཚོ་ང་ཚོ་མ་ཤེས་པ་ཡིན་ན་དེང་སང་ཆུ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 ང་ལ་ངའི་གི་ཆབ་སྲིད་ཀྱི་འགོ་ཁྲིད་ཡིན། ངའི་གི་བླ་མ་ཡིན་ཟེར་ལབ་བྱས་ཕར་འཐེན་ཚུར་འཐེན་བྱས་ནས་འདི་སྐུ་མདུན་གྱི་རུག་རུག་བཟོ་རྒྱུ་འདི་མར་འཐོར་འགྲོ་ཡ་གི་དཀའ་ངལ་ཅིག་ཆགས་ཀྱི་འདུག་འདི་གཅིག་གི་གནད་འགག་ཅིག་རེད། འདི་སྒང་ལ་དཔེར་ན་ང་རང་ཚོ་གི་རྒན་པ་ཚོ་ད་མི་རྒན་པ་རེད། ད་སློབ་ཕྲུག་ཚོ་ཡིན་ན་སྤོ་བོ་རྨོ་མོ་ཚོ་ལ་སྐད་ཆ་དྲིས་དང་རེད་པ། བོད་ལ་མར་ཡོང་དུས་ག་འདྲས་བྱས་པ་རེད། དེ་འདྲའི་ངས་ཀྱི་གོ་མྱོང་། རྦད་དེ་རྒྱ་གར་ས་མཚམས་ལ་སླེབས་དུས་ཙམ་པ་ལ་ད་ཤིང་ནགས་དཀྱིལ་འཁོར་ཉི་མ་གཉིས་གསུམ་བསྡད་དགོས་ཡ། ས་མཚམས་ནས་རྒྱ་གར་གྱི་ཡར་མ་བཏང་ནས་རྒྱ་གར་གྱི་ས་ཆ་ནང་འཛུལ་མ་བཅུག་ནས། ད་གཞུག་གུ་གཞི་ནས་སྐུ་མདུན་མ་གི་སྐུ་མདུན་ཕེབས་ཚར་ཤག་ཟེར་ལབ། ཨ་ནི་སྐུ་མདུན་རྒྱ་གར་གཞུང་ལ་ཞུ་དུས་གཞི་ནས་ཡ་ཨ་ནི་མི་རྦད་དེ་རྒྱ་གར་ས་མཚམས་ནང་འཛུལ་ཆོག་པ་བཟོ་ཡ། ད་དེ་ག་གི་གཅིག་གི་སྐུ་མདུན་མི་གཅིག་གི་བཀའ་དྲིན་གྱིས་ཨ་ནི་ང་ཚོ་ཚང་མ་ད་གང་ལྟར་གོམ་པ་གཅིག་ཡིན་ནའི་རྒྱབ་ཆོག་ཡ་དང་། ཁ་ལག་གཅིག་ཡིན་ནའི་ཟ་ཆོག་ཡ་དང་། ཆེ་མཐོང་དེ་འདྲ་རག་ཡ་གི་དེ་འདྲ་བྱུང་ཡོད་རེད་ལ་བྱུང་གི་ཡོད་རེད། དེ་ནས་དཔེར་ན་ད་ལྟ་ཁ་སང་ཉེ་ཆར་ངས་ཀྱི་དེ་ང་ཚོ་ལོ་རྒྱུས་མཁས་དབང་བཀྲ་ཤིས་ཚེ་རིང་ལགས་ཀྱིས་དོན་དག་ཅིག་གསུངས་སོང་། སྔོན་མ་ད་5་དང་50་གི་ཚོགས་འདུ་ཡིན་པ་ཡོད། འདི་སྐབས་ལ་སྐུ་མདུན་སྔོན་མ་དང་པོ་རྒྱ་གར་ལ་ཡོང་དུས་ཙམ་པ་ལ་ལབ་རེད། ད་སྒང་ལ་བསྡད་མཁན་ཡོད་རེད་པ། ད་ང་རང་ཚོ་བོད་པའི་ད་བོད་པའི་གི་སྒང་ལ་བསྡད་མཁན་ཚོ་ད་སྐུ་མདུན་ཁྱེད་རང་ལོ་ཆུང་ཆུང་རེད། ད་རྒྱ་གར་ལ་སླེབས་ཚར་རེད། སོ་སོའི་རྒྱལ་ཁབ་བཞག་ནས་སླེབས་རེད། ཁྱེད་རང་ད་ལྟ་དངོས་གནས་རིག་པ་གསལ་པོ་ཡོད་རེད། ད་ཕྱི་རྒྱལ་དུ་བ་འགྲོ་དགོས་རེད། ད་ཁྱེད་རང་ཨོག་སི་ཕོར་ཌི་ལ་སློབ་སྦྱོང་བྱེད། ད་ཅིག་ཆབ་སྲིད་དང་དེ་འདྲ་ལ་ང་ཚོ་ཞེ་པོ་འཐོམ་བསྡད་ན་ཡོང་མ་རེད། ཁྱེད་རང་ད་ལའིཕ་བཟོས་ན་ཡག་གི་རེད། ད་ང་ཚོ་ཨིན་ཇི་སྐད་དུ་མ་སོང་དེ་འདྲ་ལབ་རེད། ཡིན་ནའི་སྐུ་མདུན་གྱིས་རྦད་ཁོ་ར་ད་ངས་འདི་འདྲ་བྱས་ན་ཡོང་གི་མ་རེད་ལབ་བྱས་ནས་རྦད་དེ་གང་ལྟར་བོད་མི་རིགས་འདི་བོད་པའི་གི་བོད་མི་བློས་མ་བཏང་ནས་སྐུ་མདུན་གྱིས་རྦད་དེ་ཧྲ་ཏག་ཅིག་ང་ཚོ་བོད་པ་མ་གི་རྡོག་རྡོག་ཆགས་ཐུབ་ཡ། ད་དགོན་པ་བཙུགས་ཡ། སློབ་གྲྭ་བཙུགས་ཡ། ད་དེ་ཚོ་ད་རྦད་དེ་འདི་རེད་པ། ད་ཁོ་ཅིག་སྐུ་མདུན་གྱིས་གང་ལྟར་བོད་པའི་མི་བློས་མ་བཏང་ནས་བསྡད་བསྡད་ཡ་དེ་ད་ལྟ་ང་ཚོ་ཕྱི་རྒྱལ་སླེབས་ཡོད་ནས་དངོས་གནས་གསུམ་ཅིག་གི་ག་ནས་ཡིན་པས་ལབ་དུས་ཊི་བེཊ་ལབ་དུས་ཨ་ལས་ཀུ་བེཊ་ཨེ་ལབ་ཀྱི་འདུག་མི་དེ་རེད་ཁ་ཤས་ཀྱིས། ཅིག་མགོ་མ་ཨ་ཏཱ་ལའི་བླ་མ་མི་ཡིན་ལབ་ར། ཨ་ལས་ཡ་ཨ་ནི་ཊི་བེཊ་ལབ་ནས་ལམ་སང་ང་ཚོའི་གི་ཅིག་ག་ལབ་རེད། ཨའི་ཌེན་ཊི་ཊི་ང་ཚོའི་ངོ་བོ་དེ་སྐུ་མདུན་ལ་སྦྱར་ནས་ཡར་ཡོང་ཐུབ་ཡ་དེ་རྦད་ཁོ་ར་དེ་རྒྱལ་ཁབ་ཅིག་གི་ག་ལབ་རེད། ངོ་བོ་དེ་མི་སྐུ་མདུན་ཅིག་གི་ཐོག་ནས་ཡོང་ཐུབ་ཡ་དེ་ཚོ་རྦད་དེ་རྩ་ཆེན་པོ་རེད་པ། དེ་ཚོ་ང་ཚོ་བདག་པོ་རྒྱབ་ཐུབ་ཡ་དེ་ངས་ད་དེ་ཚོ་དྲངས་ཏེ་ང་ཚོ་མ་བརྗེད་པ་བྱེད་དགོས་རེད་བསམ་གྱི་འདུག་རེད་པ། དེ་ཚོ་ཨ་ནི་ད་ལྟ་ད་དེང་སང་ཡང་ང་ཚོ་ཆོས་བརྒྱུད་དང་དེ་འདྲའི་གི་སྐད་ཆ་མང་པོ་བཤད་ཀྱི་ཡོད་རེད། ད་བླ་མ་དང་ཆོས་བརྒྱུད་དང་དེ་འདྲ་ཅིག་ཁོ་དགེ་ལུགས་རེད། ཁོ་རྙིང་མ་རེད། ད་དེ་ངས་གི་ད་རིང་བཤད་ཡ་དེ་རྩ་བའི་སློབ་ཕྲུག་ཚོ་ལ་ཁོ་ཅིག་ཏོག་ཙམ་ཅིག་དེ་ཚོ་ལོ་རྒྱུས་ཏོག་ཙམ་ཧ་གོ་གི་རེད་ལ། དེ་གཉིས་ནས་ད་ང་ཚོ་དེ་ཕེ་སི་བུག་ནས་ཐད་ཀར་གཟིགས་མཁན་ཡོད་དུས་ཙམ་པ་ལ་ངས་དེ་ཚོ་ལ་ཅིག་གི་ཅིག་ཁ་ལོ་བཟོ་འདྲ་བ་ཅིག་ཡིན། སྔོན་མ་དང་པོ་རྒྱ་གར་ལ་དང་པོ་སླེབས་དུས་ཙམ་པ་ལ་ཁྱོད་ས་སྐྱ་རྙིང་མ་ཁྱོད་ཀྱི་བླ་མ་འདི་རེད་ལབ་ཡ་དེ་འདྲ་ཡོད་མ་རེད། དང་པོ་ཕ་གིའི་ཨ་སམ་གྱི་སྦག་ས་ལབ་ཡ་ས་ཆ་དེར་སླེབས་དུས་ཆོས་སྒར་གཅིག་ཁང་པ་གཅིག་གི་འོག་ལ་ཡ་གྲྭ་པ་1500་མཉམ་དུ་བསྡད་ནས་འདི་ཡས་རྦད་ཁོ་ར་དངོས་གནས་གཅིག་གི་ནང་གཅིག་གི་གང་ལྟར་དགོན་པ་གཅིག་གི་དགེ་འདུན་ཡིན་པ་ནང་བཞིན་བྱས་ནས་ཚང་མ་ལ་རུག་རུག་བྱས་ནས་གང་ལྟར་ཆོས་བརྒྱུད་ཚང་མ་བསྡད་ཐུབ་བསྡད་ཡ་བཟོས་པ། ད་དེ་ཚོ་རྦད་དེ་ཁོ་ང་ཚོ་གི་བརྗེད་འགྲོ་གི་འདུག་ད་ད་ལྟ་རྦད་དེ་ཕར་འཐེན་ཚུར་འཐེན་བྱེད་ཡ་གི་དེ་འདྲའི་ད་དེ་རང་ད་ག་ང་ཚོ་གི་ང་ཚོ་སློབ་གྲྭ་མང་པོ་བཙུགས་ཡོད་རེད། དམངས་གཙོ་གི་ཅིག་གི་དངོས་གནས་ད་ད་ལྟ་ང་ཚོ་ཕར་འཐེན་ཚུར་འཐེན་རྩོད་རྒྱག་ཡ་དེ་ཁོ་ཅིག་གི་ཁ་ལོར་སྐུ་མདུན་གྱིས་མར་གནང་བཞག་རྒྱུ་བྱེད་པ་དམངས་གཙོ་གི་ཅིག་ང་ཚོ་ལ་ཅིག་རང་དབང་ཡོད་བསྡད་ཡ་གི་དེ་འདྲ་ཅིག་རེད། ད་ངས་ཀྱི་འོང་འདི་འདྲ་ཅིག་ལ་བཞག་བཞག་ན་ཡ་ད་ངས་ཀྱི་ད་ག་སྐུ་མདུན་གྱི་ང་ཚོ་གསེར་གྱི་རྟགས་མ་གི་འགྲེལ་བཤད་ཙམ་མ་ཡིན་པ་ངས་ཁྱེད་རང་ཚོ་ལ་སྐུ་མདུན་གྱི་གལ་ཆེན་པོ་ག་ཚོད་ཡིན་པ་དང་སྐུ་མདུན་ང་ཚོ་ལ་ཡ་དངོས་གནས་རྩ་ཆེན་པོ་ག་ཚོད་ཡིན་པ་དེ་སྐུ་མདུན་གྱིས་ག་ཚོད་ཅིག་དཀའ་ལས་བརྒྱབ་ཡོད་པ་དེ་ངས་ད་ག་སེ་རོབ་ཅིག་ད་ངས་ཀྱི་ཞུ་ལབ་ཐུབ་མ་རེད་དེ་ཐུང་ཐུང་ཅིག་ནང་ལ་ཡིན་ཁྱེད་རང་ཚོ་ལ་དྲན་གསོ་ཞིག་བཏང་ན་བསམ་ནས་ངས་དེ་ལབ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་ཚང་མ་ལ་མུ་མཐུད་ནས་གཟུགས་པོ་ལྕགས་པོ་བྱེད་རོགས་བྱེད་ཞུ་ཡ་ཡིན། ཆོས་འཕེལ་ལགས་ཐུགས་རྗེ་གནང་། ཨ་ནི་ད་ལྟ་ཆོས་འཕེལ་ལགས་ལ་དྲི་བ་ཡོད་ན་བསྐུར་རོགས་གནང་། ཨོ་ད་བཀྲ་ཤིས་བདེ་ལེགས། ད་ལྟ་དེ་རིང་སྐུ་མདུན་གྱི་ག་རེ་ཟ། ཨ་རི་གི་གསེར་གྱི་གཟེངས་རྟགས་ཕུལ་ཉིན་མོ་འདི་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ད་ག་ནང་བཞིན་ང་ཚོ་ཚོགས་གཙོ་ཚོགས་གཞོན་ང་ཚོ་རྒྱུན་ལས་རྣམ་པ་ད་ག་ནང་བཞིན་གྱི་ཐད་གཏོང་གཟིགས་མཁན་ང་ཚོ་ག་ཚོད་ཡོད་ན་དེ་ཚང་མ་ལ་ད་ལྟ་ང་རང་ཚོ་ཆ་བཞག་ན་ད་ཀལ་ག་རི་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་ཅིག་ཡིན་པའི་ཆ་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡིན། དེ་ངས་ཆོས་འཕེལ་ལགས་ལ་ག་རེ་ཟེར་ན་དམིགས་བསལ་གྱི་ང་དྲི་ཡ་ད་དམིགས་བསལ་དགོས་ཡ་མི་འདུག་ད་ཡང་2007ཕྱི་ཟླ་10པ་ཏ་རིག་17ལ་ཟེར་ན་ཨ་རི་གི་གསེར་གྱི་ཅིག་གཟེངས་རྟགས་རྟགས་མ་ཅིག་ཕུལ་ཡོད་རེད་སྐུ་མདུན་ལ། ད་དེ་ཕུལ་བའི་རྒྱུ་མཚན་དེ་ད་དཔེ་དེ་འདི་ད་ཅིག་གལ་ཆེ་ཆུང་ད་ག་ཚད་ཅིག་ཡིན་པ་ར། ད་ང་ཚོ་དོན་དག་འདྲ་པོ་འདི་ཆེ་ཆུང་ག་ཚད་ཅིག་ཡིན་པ་ད་དེ་འདྲ་འདྲ་པོ་ཅིག་ང་དྲི་ཡ་ཅིག་ཡོད། གཞན་དག་དམིགས་བསལ་ང་དྲི་ཡ་ཟིན་མེད་ཅེ་ན། ཨོ་ཐུགས་རྗེ་ཆེ་གནང་བློ་བཟང་དགེ་ལྡན་ལགས། དྲི་བ་འདི་ད་གནད་འགག་ཆེན་པོ་རེད། ད་ང་ཚོའི་གི་ག་ལབ་འདི་གསེར་གྱི་རྟགས་མ་འདི་གི་སིག་ནི་ཕི་ཀེན་སི་ག་ཚད་རེད་ལབ་ཡ་ཅིག་ཡོད་རེད་པ། ད་གལ་ཆེན་པོ་གནད་འགག་ཆེན་པོ་ག་ཚད་རེད་ལབ་ཡ་འདི་ད་ངས་ད་ཅི་རོབ་ཅིག་འདི་སྒང་ལ་ལབ་ཡིན། རྩ་བའི་ཅིག་ག་ལབ་རེད། ད་འདི་ང་ཚོ་1989ལོར་ནོ་བེལ་གྱི་གཟེངས་རྟགས་འདི་གི་རྗེས་ལ་གཟེངས་རྟགས་འདི་ད་གལ་ཆེ་ཤོས་ཅིག་འཛམ་བུ་གླིང་ནང་ལ་ད་གནད་འགག་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེའི་ནང་ནས་ད་ལོ་1989ནས་བརྩིས་པའི་ལོ་མང་པོ་ཅིག་གི་རྗེས་ལ་ཡ་ཨ་ནི་རྦད་དེ་ཅིག་གི་དུས་དུས་གོ་དུས་ཡང་སྐུ་མདུན་ལ་ཡ་ཅིག་གི་ཆེ་བསྟོད་ཕུལ་ཡ་གི་དཔེར་ན་ངས་ད་ཅི་ལབ་པ་ནང་བཞིན་2006ལོ་ལ་སྐུ་མདུན་ལ་ང་ཚོའི་ཁེ་ན་ཌ་གཞུང་གིས་ཨོ་ན་རེ་རི་སི་ཊི་ཛན་ཤིབ་སྤྲད་ཚར་གྱི་ཉི་མ་གསུམ་བཞི་ཞིག་གི་རྗེས་ལ་འདི་སྐུ་མདུན་ལ་གཟེངས་རྟགས་འདི་ཕུལ་ཡ་གི་གསེར་གྱི་རྟགས་མ་ཨ་རིའི་གྲོས་ཚོགས་ནས་གསེར་གྱི་རྟགས་མ་ཕུལ་ཡ་འདི་དེ་བྱས་པ་རེད། བྱས་ཙང་ད་འདི་ཅིག་གི་ཞེ་པོ་ཅིག་གི་ག་ལབ་རེད། གཟེངས་རྟགས་ཁོ་རང་གི་ཐོག་ནས་གནད་འགག་ཆེན་པོ་རེད། ད་འདི་གཟེངས་རྟགས་ཆེན་པོ་ཡིན་དུས་ཙམ་པ་ལ་འདི་གཅིག་རེད། གནད་འགག་ཆེན་པོ་གཅིག་གཉིས་པ་དེ་ལ་འདི་ག་ཟེར་དགོས་རེད། ཨ་རིའི་གཞུང་གི་ད་མི་མང་དཀྱིལ་ལ་ད་སྐུ་མདུན་ལ་ཆེ་མཐོང་ག་ཚོད་ཡོད་པ་འདི་ང་འདིའི་སྐབས་ལ་ད་མ་རེད། ད་ལྟ་ཡི་ད་ཞེ་པོ་ཅིག་ཆེ་མཐོང་ཆེན་པོ་ཡིན་ནའི་འདིའི་སྐབས་ལ་ད་རྒྱལ་ཁབ་ཅིག་གི་གཞུང་འཛིན་ཁོ་རང་གི་རྦད་དེ་ཆེ་མཐོང་ཕུལ་ཡ། འདིའི་ཆེ་མཐོང་ཕུལ་ཡ་ཙམ་མ་ཡིན་པར་གྲོས་ཚོགས་ཁོ་རང་གི་གྲོས་ཚོགས་ཀྱི་འཐུས་མི་རྦད་དེ་ཚད་མཐོ་པོ་གི་རྒྱབ་སྐྱོར་ཡོད་པ། དེ་ཙམ་མ་ཡིན་པ། འདི་གཟེངས་རྟགས་གནང་དུས་ཙམ་པ་ལ་ཨ་རིའི་གཞུང་གི་སྲིད་འཛིན་ཡིན་བཞིན་པ་གི་སྲིད་འཛིན་བུ་ཤ་ཆེད་མངགས་གཟེངས་རྟགས་ཕུལ་ག་ཡོང་ཡ་རྦད་དེ་ཅིག་འདི་འདྲའི་བྱུང་ཡོད་མ་རེད་ཟེར་ལབ་ན་ད། གང་ལྟར་འདིའི་སྐབས་ཀྱི་ཅིག་གི་གནས་སྟངས་རྒྱ་མི་སྟོབས་ཤུགས་ཞེ་པོ་ཡོད་ལབ་དགོས་དེ་འདྲའི་གི་རྒྱ་མི་གི་ཞེ་པོ་སྡིགས་ར་བསྐུལ་རེད་དེ། ད་དུང་སྲིད་འཛིན་བུ་ཤ་ཕ་གིར་ཡོང་བཞིན་ཁོ་རང་རང་གི་ལག་པ་ནས་སྐུ་མདུན་ལ་ཡ་གཟེངས་རྟགས་ཕུལ་ཡ་དེ་ཚོ་རྦད་དེ་ཅིག་གི་གལ་གནད་ཆེན་པོ་ཞེ་པོ་རེད། ད་འཛམ་བུ་གླིང་ལ་བརྡ་ཆེན་པོ་ཞེ་པོ་ཅིག་བཏང་གི་ཡོད་རེད། ཅིག་ཨ་རིའི་མི་སེར་ཙམ་མ་ཡིན་པར་གཞུང་འཛིན་མི་སྣ་ཡིན་པ་སྐུ་མདུན་གྱི་ད་རྒྱ་མི་གི་སྐུ་མདུན་ལ་ག་རེ་ལབ་ཀྱི་ཡོད་ནའི་སེ་པ་རེ་ཊི་སི་རེད་ལབ་ཀྱི་ཡོད་ནའི་རེད། ག་རེ་ཡིན་ནའི་ཅིག་གི་རྦད་དེ་ཨིན་ཌི་པེན་ཌེན་སི་ག་ལབ་རེད། དབུ་མའི་ལམ་གྱི་འོག་ནས་རང་བཙན་རྩོད་ཀྱི་ཡོད་རེད་ལབ་ཡ་དེ་འདྲ་ལབ་ཀྱི་ཡོད་རེད། དེ་ནས་ཨ་རིའི་གཞུང་གིས་ད་གཟེངས་རྟགས་འདི་བརྒྱུད་ནས་ག་རེ་ལབ་རེད་ཟེར་ན། ང་ཚོའི་དངོས་གནས་གཞུང་གཅིག་གི་ངོས་ནས་རྦད་དེ་བོད་པའི་གི་འཐབ་རྩོད་ལ་རྒྱབ་སྐྱོར་100%ཡོད། སྐུ་མདུན་འདི་རྦད་ཁོ་རང་མི་ཞི་བའི་མི་ཅིག་ཡིན་པ་དང་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་པ་དང་དེ་ཚོ་རྦད་མཚོན་རྟགས་ཤུགས་ཆེན་པོ་རེད། ད་དེ་ཚོ་འདི་གནད་འགག་ཆེན་པོ་གཅིག་རེད་བསམ་གྱི་འདུག་བ། ཨ་ནི་ད་ཅིང་ངས་ལབ་ཡ་དེ་རེད། ཀེ་པི་ཊལ་ད་ལྟ་གྲོས་ཚོགས་ཁོ་རང་གི་ཐང་དེ་གཡར་ཡ་དེ་ཚོའི་གནད་འགག་ཆེན་པོ་རེད་བ། སྤྱིར་བཏང་ནས་སྐུ་མདུན་རང་ཡིན་ནའི་ང་ཚོ་བོད་པ་ཚོ་ལ་ཡིན་ནའི་འདིའི་སྡིངས་ཆ་འདི་གི་ཐོག་ནས་སྐུ་མདུན་གྱི་ཡང་བསྐྱར་ང་ཚོ་བོད་པའི་གི་འཐབ་རྩོད་དེ་འཛམ་བུ་གླིང་ལ་ཡ་གསལ་པོ་བཟོ་ཡ་དང་དེ་འདྲའི་གི་གོ་སྐབས་བྱས་ནས་འདི་ཚོ་རྦད་དེ་རྒྱ་མི་ཁོང་ཁྲོ་གི་རི་ཡ་བཟོས་ཡོད་རེད། འདི་ཉི་མ་དེ་ལ། འདི་སྐབས་དེ་ལ་རྒྱ་མི་གིས་ཨ་མི་རི་ཀ་ལ་རྦད་དེ་ཅིག་ཝར་ནིང་མང་པོ་སྤྲད་ཡོད་རེད། ད་ཉེན་བརྡ་མང་པོ་བཏང་སྡིགས་ར་མང་པོ་བསྐུལ་རེད། འདི་སྤྲད་ཆོག་མེད་ཟེར་ལབ་ནས། ཡིན་ནའི་རྦད་དེ་འདི་འདྲའི་གི་གཟེངས་རྟགས་ཆེན་པོ་ཅིག་རག་བྱས་ནས་ང་ཚོ་རྦད་དེ་བོད་པ་ཚང་མ་དགའ་དགོས་ཡ་གི་ད་འདི་འདྲའི་གི་རྟེན་འབྲེལ་བྱེད་དགོས་ཡ་གི་ཉི་མ་ཅིག་བྱུང་བ་རེད། ད་འདི་འདི་འདྲའི་གི་གལ་གནད་འདྲ་པོ་ཞིག་རེད། ད་ངས་རོབ་ཙམ་ཅིག་བྱས་པ་ཡིན་ན། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་དྲི་བ་གཞན་དག་ཡོད་ན་ངས་ལེན་གྱི་ཡིན། ད་ངའི་དུས་ཚོད་འདི་ཕལ་ཆེར་ཏོག་ཙམ་དུས་ཚོད་ཐལ་བ་ཕྱིན་སོང་སྟེ། དྲི་བ་གཞན་པ་ཡོད་ན། མེད་ན་ཨ་ནི་ད་དེ་ནས་ཚེ་བརྟན་བཀྲ་ཤིས་ལགས་ཀྱིས། ཚེ་བརྟན་བཀྲ་ཤིས་ལགས་ནས་ཨ་ནི་ད་གོང་ས་མཆོག་ལ་རྒྱ་གར་ལ་ཝཱ་ར་ཎ་སི་ད་ཡུ་ནི་ཝར་སི་ཊི་ནས་ཨ་ནི་ཨོ་ན་རེ་རི་ཌོག་ཊོ་རེཊ་ཕུལ་བའི་སྐོར་ལ་ངོ་སྤྲོད་གནང་གི་རེད། ཚེ་བརྟན་བཀྲ་ཤིས་ལགས། ཚང་མ་ལ་སྔ་དྲོ་བདེ་ལེགས། རྣམ་པ་ཚོས་ངའི་སི་ཀི་རིན་འདི་གཟིགས་ཀྱི་འདུག་གས། མཐོང་གི་འདུག་མཐོང་གི་འདུག་རྣམ་པ་ཚོས་ངའི་སི་ཀི་རིན་གཟིགས་ཀྱི་འདུག་གས། མཐོང་གི་འདུག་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 ཤིང་རྟ་ཞིག་ལ་མཐོང་གི་འདུག་མཐོང་གི་འདུག་ཚང་མ་ལ་སྔ་དྲོ་བདེ་ལེགས། ད་དེ་རིང་གི་ཉིན་མོ་ད་2007་ལོ་ལ་ཡ་ནི། དེ་རིང་གི་ཉིན་མོ་འདི་ལ་ཡ་ནི་གོང་ས་མཆོག་ལ་ཨ་རིའི་གསེར་གྱི་རྟགས་མ་དེ་ཕུལ་བའི་ཉིན་མོ་དེ་ཆགས་བསྡད་ཡོད་རེད་བ། ཨ་ནི་ཉིན་མོ་འདི་རང་བཞིན་གྱིས་རྩ་ཆེན་པོ་ཅིག་དང་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ཨ་ནི་ད་རིང་འདི་དྲ་རྒྱ་ནང་ལོགས་ལ་ཡ་གཞོན་སྐྱེས་མང་པོ་ཞིག་ཕེབས་ཤག་རེད་བ། དེ་གའི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ག་ནང་བཞིན་དྲ་ཐོག་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ངེད་ཀྱིས་ད་ལྟ་བཤད་དགོས་ཡ་བརྗོད་བྱ་དེ་འགོ་མ་ཚུགས་གོང་ནས་སོ་སོས་ཚིག་ཁ་ཤས་ཞུས་ན་བསམ་སོང་། གཅིག་བྱས་ན་ཕན་མི་ཡོང་བསམ་བསམ་འདྲ་པོ་ཞིག་ཡོད། དེ་ག་རེ་ཟེར་ན་ད་ད་ལྟ་གོང་དུ་ཆོས་འཕེལ་ལགས་གསུངས་པ་ནང་བཞིན་རེད། གོང་ས་མཆོག་གི་མཛད་པ་དེ་ཤིན་ཏུ་ནས་རླབས་ཆེན་པོ་ཞིག་རེད་བ། གཅིག་གྲངས་ཀ་བརྒྱབ་པ་ཡིན་ནའི་ལྗིད་ཁོག་བཀྱགས་པ་ཡིན་ནའི་བཀྱག་མ་ཐུབ་པའི་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་དེང་སང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རེད། དྲ་རྒྱ་ནང་ལོགས་ལ་རེད། གོང་ས་མཆོག་ལ་ཡ་མཚན་སྨད་ཞུ་མཁན་མང་དུ་མང་དུ་ཧམ་པ་ཚ་རུ་ཚ་རུ་རེད་བ། གཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་འགྲིག་མ་སོང་མདོག་མདོག་བཤད་བསྡད་མཁན་རྣམ་པ་སྟོན་བསྡད་མཁན་མང་པོ་འདུག་བ་དེང་སང་། ཨ་ནི་གཅིག་དེ་དང་མཉམ་དུ་མི་རབས་ད་ང་རང་ཚོའི་མི་རབས་རྒན་པ་ཡོད་རེད་བ། ཐོག་མར་ཁོ་རང་ཚོ་བོད་ནས་ཚུར་བྲོས་ཡོང་དུས་ཙ་ནས་བོད་མིའི་སྒྲིག་འཛུགས་ཤིག་བཙུགས་དགོས་ཀྱི་ཡོད་རེད། གོང་ས་མཆོག་གི་གོ་སྒྲིག་འོག་ལ། ད་སྐབས་དེ་དུས་རྒྱ་གར་ཡོང་དུས་ཙ་ནས་ངོ་ཤེས་མཁན་ས་དང་གནམ་མ་གཏོགས་མེད་ཟེར་དེ་འདྲས་བཤད་ཞོར་བ། དེ་འདྲའི་གི་གནས་སྟངས་ཁག་པོ་ཅིག་འོག་ནས་འགོ་བཙུགས་བཞག་ཡོད་རེད་བ། ད་དེང་སང་ད་དེ་འདྲའི་མི་ད་མི་ཁ་ཤས་ག་ལ་བ་བསོད་ནམས་ཉམས་ལབ་རེད་གི། ལས་མ་དག་ལབ་རེད། ད་དེ་འདྲས་མང་དུ་མང་དུ་འགྲོ་འདུག་བ། སོ་ངས་འདི་བཤད་དགོས་ཡ་གི་རྒྱུ་མཚན་དེ་གང་ཡིན་ཟེར་ན། དེ་རིང་འདི་ལ་གཞོན་སྐྱེས་མང་པོ་ཞིག་འདུག་དེ་གའི་ཚང་མ་ལོ་ལ་སོ་སོ་རྒན་པ་ཡིན་པའི་ཆ་ནས་ཨ་ནི་ཁྱེད་རང་ཚོ་ལ་བསླབ་བྱ་ཡིན་ནའི་རེད། ད་འབོད་སྐུལ་ཡིན་ནའི་རེད། འོ་འདི་ཡིན། གོང་ས་མཆོག་དང་མི་རབས་རྒན་པ་ད་ག་ནང་བཞིན་གྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན་འདི་དུས་ནམ་ཡང་བརྗེད་ཉན་མ་རེད། འདི་ངས་དང་པོ་ཞུ་འདོད་བྱུང་སོང་། ད་ངེད་ཀྱིས་བཤད་དགོས་ཡ་འདི་གི་བརྗོད་བྱ་འདི་ག་རེ་ཟེར་ན། སྐུ་མདུན་ལ་ཡ་ཆེ་བསྟོད་ཀྱི་གཟེངས་རྟགས་དང་ཤོས་ཕུལ་ཡ་འབྱོར་བ་འདི་འདིའི་སྐབས་འདིའི་ཐོག་ལ་ཡིན། ད་འདི་ཕུལ་མཁན་འདི་ད་ལྟ་རྒྱ་གར་ལ་སློབ་གྲྭ་ཆེན་མོ་Banaras Hindu University གིས་ཕུལ་ཤག་པ། ཨ་ནི་1957་ལོ་ལ་ཕུལ་ཤག་ཨ་ནི་འདི་ཕུལ་ཡ་འདི་ལོ་འདི་བཀོད་ཤག་པ། ཚེས་གྲངས་འདི་འཁོད་མི་འདུག་ཨ་ནི་གཅིག་བྱས་ན་འདི་ད་ཆེ་བསྟོད་ཀྱི་གཟེངས་རྟགས་དང་ཤོས་འདི་ཆགས་ཡོད་དུས་ཙང་ནས་འདིའི་ཐོག་ལ་ཨིན་ཕོར་མེ་ཤན་ཞེ་དྲག་མཁོ་སྒྲུབ་བྱེད་ཡ་བྱུང་མ་སོང་། ཡིན་ན་ཡང་ད་སྤྱི་བཏང་གི་ནོ་ལེཇ་འདྲ་བོ་ཅིག་ལ་བེ་སི་བྱས་བྱས་ངས་དེ་མ་བཤད་ཡིན་རེད་བ། ཨ་ནི་ཆེ་བསྟོད་ཀྱི་གཟེངས་རྟགས་འདི་ཨིན་ཇི་ཐོག་ལ་ག་རེ་ཞུ་འདུག་ཟེར་ན། ཨིན་ཇི་ཐོག་ལ་མ་རེད་ཤག་དེ་སྤྱི་བཏང་འདི་ལེ་ཊིན་གྱི་ཝར་ཌི་རེད་ཤག་རེད་བ། Doctor Honoris Causa ལབ་འདི། ད་འདི་ཨིན་ཇི་ཐོག་ལ་ཚུར་ཐད་ཀར་བསྒྱུར་བ་ཡིན་ན། For the sake of honor རེད་བ། ཨ་ནི་ཨོ་ནར་ལབ་དུས་ཙང་ནས་འདི་རེད་ཤག་ད་ལྟ་སྨོན་ལམ་ཌིག་ཤ་ནེ་རི་ནས་ཚུར་བཏོན་པ་ཡིན། ད་འདི་དགོངས་དག་ང་འདི་ཞུ་ཡས། སློབ་ཕྲུག་ཚོ་དོ་སྣང་ཡག་པོ་གནང་རོགས་གནང་ཞུ་ཡས། གང་ཡིན་ཟེར་ན་མཐའ་མ་དེ་ལ་ཁྱེད་རང་ཚོས་ང་ལ་དྲི་བ་མེད་ན་ང་ཕར་དྲི་བ་གཅིག་གཉིས་ཤིག་བཏང་ཡོད། བྱས་ཙང་ཏོག་ཙམ་ཅིག་དོ་སྣང་བྱས་ནས་སི་ལའིཌ་གཉིས་གསུམ་བཞི་ཙམ་མ་གཏོགས་མེད། བྱས་ཙང་དོ་སྣང་ཡག་གནང་རོགས་གནང་ཞུ་ཡས། དགོངས་དག་ད་ཨོ་ནར་ཟེར་ན་ཁོ་གིས་བོད་སྐད་ཐོག་ནས་ག་རེ་ཞུ་འདུག་ཟེར་ན་གུས་ཞབས། ཡང་ན་མིན་ན་ཆེ་བསྟོད་རེད་བ། ད་དེ་ག་དུས་ཡིན་ན་དེ་གཟེངས་རྟགས་དེ་ག་འདྲས་ཕུལ་གྱི་འདུག་ཟེར་ན། ཅིག་ད་ད་ལྟའི་ད་མི་ཕུལ་སའི་གི་ཡུལ་འབྱོར་བ། འོ་དེ་གི་ད་བྱ་བ་ལས་ཀ་ག་རེ་བྱེད་ཀྱི་འདུག་ལས་ཀ་ཅིག་སོ་སོ་ཙམ་མ་ཡིན་པ་གཡས་གཡོན་གྲོང་པ་ཁྱིམ་མཚེས་ཆེ་ས་ནས་བཤད་ན་འཛམ་བུ་གླིང་ལ་ཡ་ཕན་ཡག་གི་ལས་ཀ་བྱ་བ་ག་འདྲས་ཤིག་སྒྲུབ་ཀྱི་འདུག་དེ་འདྲའི་ལ་ངོས་འཛིན་ཡོང་བའི་ཐོག་ནས་ཨ་ནི་ཕུལ་ཡ་འབྱོར་བ་གུས་ཞབས་བྱས་བྱས་འོ་འདུག་སེ་ཕུལ་གྱི་འདུག་རེད་བ། ཁོང་ཚོ་ལ་ཕུལ་སྟངས་ཅིག་ད་སྤྱིར་བཏང་ང་ཚོ་ཌིག་རི་ལེན་གྱི་ཡིན་པའི་ནས་རེད། ད་ད་ལྟ་རྣམ་མང་པོ་འདུག་བ། གཞོན་སྐྱེས་ཁྱེད་རང་ཚོ་ཧའི་སི་ཀུལ་མང་ཆེ་བ་འགྲོ་གི་ཡོད་ཀྱི་རེད། ཧའི་སི་ཀུལ་གི་ཌི་པི་ལོ་མ་དེ་ག་འདྲས་ཐོབ་ཀྱི་རེད། ཁྱེད་རང་ཚོ་ཉི་མ་རྟག་པར་སློབ་གྲྭ་འགྲོ་དགོས་ཀྱི་ཡོད་རེད། ཨ་ནི་ནང་ལས་མང་པོ་ཁྲིད་དགོས་ཀྱི་ཡོད་རེད། ཨ་ནི་ཡིག་ཚད་བཏང་དགོས་ཀྱི་ཡོད་རེད། ཨ་ནི་མཐའ་མ་དེ་ལ་བརྒྱ་ཆ་ཡག་པོ་ལོན་ཐོན་སོང་ན་ཨ་ནི་ཧའི་སི་ཀུལ་ཌི་པི་ལོ་མ་དེ་ཁྱེད་རང་ཚོ་ལ་རག་གི་ཡོད་རེད་བ། ཡིན་ནའི་ད་ལྟ་ཨོ་ནར་བྱེད་དུས་ཙང་ནས་དེ་གའི་ཚང་མ་ཝེབ་རེད་བ། ག་འུ་བྱེད་དགོས་པ་མ་རེད། ག་རེ་ཡིན་ཟེར་ན་ཁོ་རང་གིས་ད་ངས་ད་ཅི་གོང་དུ་ཞུ་བ་ནང་བཞིན་རེད། སོ་སོ་ཕུལ་སའི་ཡུལ་དེ་གི་བྱ་བ་བཟང་པོ་ཞིག་དེ་ལ་ངོས་འཛིན་བྱས་ནས་ཕུལ་དགོས་རེད་བ། འོ་དེ་བྱས་ནས་ཨ་ནི་དེ་གའི་ཚང་མ་བྱེད་དགོས་ཀྱི་མ་རེད། ནམ་རྒྱུན་འགྲོ་སྟངས་ནང་བཞིན། ད་འདིའི་གཟེངས་བསྟོད་དེ་གོང་ས་མཆོག་ལ་གཟེངས་བསྟོད་དང་ཤོས་དེ་ཕུལ་གྱི་ཡོད། དང་ཤོས་དེ་ཆགས་བསྡད་ཡོད་རེད། ཨ་ནི་འདིར་དང་ཤོས་ཡིན་དུས་ཙམ་ནས་རང་བཞིན་གྱིས་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན། གོང་ས་མཆོག་ལ་ངོས་འཛིན་ཐོབ་ཡ་ཅིག་ཡོད་རེད་བ། ཕྱི་རྒྱལ་ཁབ་ནས། ད་དེ་དུས་ང་ཚོ་རང་བཙན་ཤོར་རྒྱུ་རེད་བ། 1957་ལ་དུས་ཙམ་ནས། རང་བཙན་ཤོར་ཡ་གི་ལོ་2་གོང་ལ་རེད་བ། སོ་དེ་ནས་ཙམ་ནས་ཕྱིའི་རྒྱལ་ཁབ་ཀྱིས་གོང་ས་མཆོག་ལ་ངོས་འཛིན་གནང་ཡ་འགོ་འཛུགས་ཡ་ཅིག་ཡོད་རེད་བ། དེ་གསལ་པོ་སྟོན་གྱི་ཡོད་རེད་བ། བྱས་ཙང་འདི་རང་བཞིན་གྱིས་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཨ་ནི་ཡིན་པའི་ཆ་ཡིན་པའི་ནས་དེའི་གི་ཐོག་ལ་ཡང་ཨིན་ཕོར་མེ་ཤན་ཞེ་དྲག་བཀོད་མི་འདུག་གཅིག་བྱས་ན་སྐབས་དེ་དུས་ཡང་རྙིང་པ་ཞེ་པོ་ཡིན་དུས་ཙམ་ནས། ད་ལྟ་DalaiLama.com་ནང་ལོགས་ལ་བལྟས་པ་ཡིན། ཁོ་རང་ལོ་དེ་མ་གཏོགས་ཚེས་གྲངས་བཀོད་མི་འདུག་རེད་བ། ད་ལྟ་ཕུལ་མཁན་གྱི་ཡུ་ནི་ཝར་སི་ཊི་ཁོ་རང་གི་ཝེབ་སའིཊ་ནང་ཕྱིན་ནས་དེ་གས་མཐོང་ཡ་མི་འདུག་སོ་འོ་འདི་འདྲ་ཡིན། ད་ཅིག་སོ་སོ་གི་སྤྱི་བཏང་གི་ནོ་ལེཇ་གི་ཐོག་ནས་བཤད་ཀྱི་ཡོད། དེ་གས་ཚང་མ་རེད་བ། ཨ་ནི་ད་ལྟ་གོང་ས་མཆོག་ལ་ཡ་གཟེངས་རྟགས་དེ་ཕུལ་དུས་གོང་ས་མཆོག་ལ་ལོ་22་རེད། དགུང་ལོ་22། ད་དེ་གོང་ས་མཆོག་ད་སྙན་ད་ལྟ་ཨོ་ནར་བྱེད་ཡ་ཞིག་འདུག་བ། དེ་ག་རེ་ག་རེ་བྱས་ནས་བྱེད་ཀྱི་ཡོད་ཟེར་ན། ད་དེ་ད་ལྟ་ངེད་ཀྱི་ག་རེ་ད་དེ་ང་རང་སོར་སི་དེ་ཚོ་ག་བ་ནས་རག་གི་ཡོད་མེད། ད་ང་སོར་སི་དེ་ཚོ་འཚོལ་དུས་ཙ་ནས་ཡག་པོ་རག་མ་སོང་རེད་བ། ཡིན་ན་ད་དེ་སྤྱི་བཏང་གི་སྐད་ཆ་ཡིན་པ་དེ་ཚང་མ། ད་སྐབས་དེ་དུས་ང་ཚོའི་བོད་ཀྱི་གནས་སྟངས་ག་འདྲས་ཡོད་ཟེར་ན། 1956 57 58་དེའི་བར་དེ་ལ་ད་ལྟ་ཁམས་དང་ཨ་མདོ་ཁུལ་ལ་ཡང་རྒྱ་མིས་འཛུལ་བྱས་ཟིང་ཆ་ལངས་བསྡད་པའི་གི་དུས་ཚོད་དེ་རེད། ཨ་ནི་བོད་པའི་གི་ཆོས་དང་བོད་པའི་གི་རིག་གཞུང་ཆེ་ས་ནས་བཤད་ན་བོད་རང་བཙན་ཤོར་ཡག་གི་ད་གནས་སྟངས་སི་ཅུ་ཨེ་ཤན་ཛ་དྲག་པོ་ཅིག་ཆགས་བསྡད་ཡོད་རེད། སྐབས་དེ་དུས་གོང་ས་མཆོག་ཡིན་པས་ནས་ཆོས་སྲིད་གཉིས་ཀྱི་དབུ་ཁྲིད། ད་དེ་དུས་སྐབས་དེ་དུས་ཆོས་སྲིད་གཉིས་རེད་བ། ད་ད་ལྟ་ད་ཁ་ཁ་རེད་བ། ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཀྱི་ཐུགས་འགན་དེ་བཞེས་ཚར། ད་དེ་འདྲའི་གི་ཁོར་ཡུག་ཛ་དྲག་པོ་བྱས། ཅིག་ཕ་ནས་དམག་རྒྱག་གི་ཡོད་པ་བྱས། རྙོག་དྲ་ཡོད་བསྡད་པ་བྱས་བྱས། གོང་ས་མཆོག་ལ་ཡང་པྲེ་ཤར། གོང་ས་མཆོག་ད་བོད་རང་བཙན་དབུ་ཁྲིད་ཆོས་སྲིད་གཉིས་དབུ་ཁྲིད་བྱས་ཏེ་དགུང་ལོ་22་ཡིན་དུས་ཙང་ནས་ག་ཚོད་ག་གེས་ཀྱི་དེ་ཡོད། ད་དེ་གས་ཚང་མ་ཧེན་ཌལ་བྱེད་སྟངས་བརྗོད་པ། ཧེན་ཌལ་བྱེད་སྟངས་དེ་སོ་སོ་བོད་པ་ཙམ་ལ་བསམ་བློ་མ་བཏང་བར་རྒྱ་མི་ལ་ཡང་ཕན་ཐོགས་ཡ་ཡོད་རྒྱུ་རེད་བ། དེ་འདྲའི་གི་དགོངས་པ་བཞེས་སྟངས་ཀྱི་ཐོག་ནས་ཕལ་ཆེར་ཆེ་བསྟོད་ཀྱི་ཆེ་བསྟོད་གནང་ཡ་བྱུང་བ། སྐབས་ད་དེ་གཞི་ངེད་ཀྱི་དེ་རེད་ལབ་དགོས་མ་རེད། ད་ཡིན་ནའི་ཡིན་ས་རེད་ལབ་དགོས། གང་ཡིན་ཟེར་ན་ད་ལྟ་ཨིན་ཕོར་མེ་ཤན་ཞེ་དྲག་བྱུང་མ་སོང་། གཞན་པ་ག་བ་ནས་འཚོལ་བ་ཡིན་ནའི། ད་འོ་དེ་འདྲའི་གི་གནས་སྟངས་ཅིག་འོག་ནས་གོང་ས་མཆོག་གིས་འགོ་ཁྲིད་བྱས་ནས་ཕྱོགས་ཕར་ཚུར་ཚང་མ་ལོག་ལ་ཡ་ཕན་ཐོགས་ཡ་ཡོད་ཀྱི་བསམ་བློ་ཅིག་འཁྱེར་ནས་ལས་ཀ་ཕྱག་ལས་གནང་དུས་ཙང་ནས་ནི་ཕྱི་མིའི་རྒྱལ་ཁབ་ཀྱི་ངོས་འཛིན་ཐོབ་ཡ་ཅིག་ལ་དེ་མེད་འགྲོ་བསམ་གྱི་འདུག་རེད་བ། ཕལ་ཆེར། ཨ་ནི་ཡང་རྣམ་པ་ཚོ་ཤེས་མཁན་ཡོད་པ་དང་ནི་དྲ་ཐོག་ནས་ཡང་ཤེས་མཁན་དེ་འདྲ་ཡོད་པ་ཡིན་ནའི། ད་ཕེ་སི་བུག་ནང་ལའིབ་ཡིན་དུས་ཙང་ནས་འོག་ཀོ་མེན་ནང་བཞག་ན་ཡང་འགྲིག་གི་རེད་བ། དྲི་དོན་གྱི་རྣམ་པ་བྱས་ནས་ཨ་ནི་ཡང་ང་ཚོ་ཡང་ཤེས་འགྲོ་གི་རེད། འོ་འདུག་སེ་ཡིན། ཨ་ནི་ད་ལྟ་ཕུལ་མཁན་གྱི་ད་ལྟ་ཡུ་ནི་ཝར་སི་ཊི་ཁོ་རང་གི་ཐོག་དེ་བཤད་པ་ཡིན་ན། ད་དེ་བཤད་དགོས་ཡ་དེ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ང་ཚོ་ཆེ་བསྟོད་ཀྱི་གཟེངས་རྟགས་དེ་གས་དེ་ཕུལ་དུས་ཙང་ནས་འདི་གི་ཝེ་ལུ་དེ་ཧ་གོ་ཡ་གལ་ཆེན་པོ་རེད་བ། ཝེ་ལུ་དེ་ག་འདྲས་ཧ་གོ་ཟེར་ན། ཧ་གོ་སྟངས་ད་མང་པོ་ཡོད་རེད། ཡིན་ན་ཡང་ཕེག་ཊར་གཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སུས་ཀྱིས་ཕུལ་ཤག་དེ་ཡང་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ག་ཚོད་ཀྱི་ཝེ་ལུ་ཡོད་མེད། དཔེར་ན་ཆ་བཞག་ན་ང་རང་སོ་ཀར་དགའ་བོ་ཡོད་ཆ་བཞག་ང་རང་མེ་སི་ལ་དཔེ་དགའ་བོ་ཡོད་ཆ་བཞག་རེད་བ། མེ་སི་གིས་ཁོ་རང་གི་ཇར་སི་དེ་མར་ཕུད་བྱས་དེའི་སྒང་ལ་ཁོ་རང་གི་མཚན་རྟགས་ཤིག་ང་སྤྲད་པ་དང་། ངའི་གྲོགས་པོ་གིས་ངའི་སྐྱེས་སྐར་ལ་ཨ་ནི་མེ་སི་གི་ཇར་སི་ཅིག་རྙིང་པ་ཉོས་ཅིག་སྤྲད་པ་ཡིན་ན། ཡིན་ཡང་གཅིག་པ་རེད། སྙིང་རྗེ་ཇར་སི་རེད། རྒྱབ་ལོགས་ལ་ཡི་གེ་བྲིས་ཡ་དང་ཚང་མ་གཅིག་པ་རེད། ཡིན་ནའི་མེ་སི་སྤྲད་རྒྱུ་དེ་ངེད་ཀྱི་པར་སྒྲོམ་འདྲ་བོ་ཅིག་བཟོས། སོ་སོའི་ནང་ལ་བཞག་ཞིག་རེད་བ། དྲན་རྟེན་འདྲ་བོ་ཅིག་བྱས་ནས། གྲོགས་པོས་སྤྲད་རྒྱུ་དེ་ངས་གྱོན་བྱས་ད་བེད་སྤྱོད་བཏང་བྱས་རྫོགས་འགྲོ་ཡ་ཅིག་དེ་འདྲས་ཆགས་འདུག་བ། ད་དེའི་ཝེ་ལུ་དེ་སྟོན་གྱི་ཡོད་རེད་བ། བྱས་ཙང་ད་ལྟ་བྷ་ན་རས་ཧིན་དུ་ཡུ་ནི་ཝར་སི་ཊི་དེའི་ཐོག་ལ་ཁྱེད་རང་ཚོ་དེ་ཧ་གོ་ཐུབ་ན་ག་རེ་ཟེར་ན། ཁོ་རང་དང་པོ་སེན་ཊྲལ་ཧིན་དུ་ཡུ་ནི་ཝར་སི་ཊི་བྱས། ཨ་ནི་ཁོ་རང་ག་པར་ཡོད་ཟེར་ན་ས་ཆ་ཝཱ་ར་ཎ་སི་ལབ་ཡ་སི་ཊི་དེ་ལ་ཡོད་རེད། ཨ་ནི་ཨུ་ཏར་པར་དེཤ་ལབ་ན་ད་ལྟ་ང་ཚོ་དེ་ལ་ཡ་པྲོ་ཝིན་སི་ལབ་ཡོད་རེད་བ། ཕ་གི་ལ་སི་ཊེ་ཊི་རེད། ཨུ་ཏར་པར་དེཤ་ནང་ལོགས་ཡོད་རེད། 1916་ལ་ཡ་འགོ་བཙུགས་འདུག་བ། ཨ་ནི་ད་ལྟ་ཡུ་ནི་ཝར་སི་ཊི་ཁོ་རང་2020་ལོ་ལ་ཨ་ནི་རེང་བྱེད་དུས་ཙམ་ནས་རེང་ནམ་བར་10་པ་སླེབས་འདུག་བ། དེ་འདི་རེང་བྱེད་མཁན་དེ་རྒྱ་གར་གཞུང་གི་Ministry of Education་གིས་བྱས་རེད། བྱས་ཙང་ད་སོར་སི་མང་པོ་འདུག་ཁ་ཤས་ཀྱིས་གསུམ་པ་ལ་ཡོད་རེད། ཁ་ཤས་ཀྱིས་གཉིས་པ་ཡོད་རེད། ཡིན་པས་ནས་ད་ད་ལྟ་དེ་ལ་ཡ་ཅིག་ག་རེ་ཟེར། ང་ཚོ་ཡང་Ministry of Education་ད་ལྟ་རྒྱ་གར་གཞུང་གི་ཡིན་དུས་ཙམ་ནས་ཡང་ཏོག་ཙམ་ཅིག་ང་ཚོ་གི་དེ་ཡོད་རེད། ལྗིད་ཁོག་འདྲ་བོ་ཅིག་བྱས་ཙང་ངས་དེ་བཀོད་ཡིན། གཅིག་པ་གཅིག་རྐྱང་ད་ལྟ་Times of India། Times of India་ཟེར་དུས་ཙམ་ནས་རྒྱ་གར་གྱི་ཚགས་ཤོག་དེ་སྐད་གྲགས་ཆེ་བ་འདྲ་བོ་ཅིག་རེད། དེའི་ནང་ལོགས་ལ་ཡ་ད་ཡུ་ནི་ཝར་སི་ཊི་དེ་རེང་10་པ་ལ་ཡ་བཀོད་བཞག་བྱས་ཙང་ངས་དེ་བཀོད་བཞག་ཡོད། ཨ་ནི་རྒྱ་གར་ ལུང་པ་དཔེ་ཆེན་པོ་རེད། དེའི་ནང་ལོགས་ཀྱི་ཡུ་ནི་ཝར་སི་ཊི་ཁྱོན་བསྡོམས་ག་ཚོད་ཡོད་ཟེར་ན་1043ཡོད་རེད། དེའི་ནང་ལོགས་ནས་ཨང་ཀི་10པ་སླེབས་ཡ་དེ་ལས་སླ་པོ་ཞིག་མ་རེད་བ། བྱས་ཙང་ངས་དེ་ཡུ་ནི་ཝར་སི་ཊི་དེ་ག་ཚོད་ཀྱི་ཆེན་པོ་རེད་ཤག་ག་ཚོད་ཀྱི་དེ་འདུག་ངས་སྟོན་ཡ་ཆེད་དུ་ངས་ཁྱེད་རང་ཚོ་དེ་བྱས་པ་ཡིན་རེད་བ། ཨ་ནི་གཤམ་དེ་ལ་དེ། ད་ལྟ་དེ་པར་black and white བྱེད་རྒྱུ་དེའི་ནང་ལོགས་ལ་༸གོང་ས་མཆོག་1957ཨ་ནི་དེ་ཕྱག་རྟགས་ཆེ་བསྟོད་ཀྱི་གཟེངས་རྟགས་ཕུལ་བའི་གི་སྐུ་པར་དེ་རེད། ཨ་ནི་དེ་ཟུར་དེ་ཕུལ་མཁན་རྒྱ་གར་ཟུར་པ་ཁོ་རའི་གི་མིང་ལ་V.S. Jha། སྐབས་དེ་དུས་ཀྱི་Vice Chancellor རེད་ར། ཨ་ནི་དེ་ཟུར་དེ་ད་ལྟ་པར་ལག་པ་གཡོན་མའི་ཕྱོགས་དེ་པར་ཅིག་བསྐྱོན་བཞག་ཡོད། དེ་གང་ཡིན་ཟེར་ན། 1956ལོ་ལ་ཡ་སྐུ་མདུན་ད་ལྟ་ཡུ་ནི་ཝར་སི་ཊི་ད་ག་རང་གི་ལའི་བྷི་རི་ལ་ཅིག་ཕྱིན་ཡོང་དུས་ཙང་ནས་མཚན་རྟགས་ཤིག་འདུག་འདི་ངས་ད་ག་སེ་སྦྱར་བཞག་ཡིན། པར་དེ་རེད་བ། ཨ་ནི་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཞུ་ཞུ་མཁོ་སྒྲུབ་བྱེད་ཡ་བྱུང་མ་སོང་། ཅིག་ཨིན་ཕོར་མེ་ཤན་ཡང་ཞེ་དྲག་མི་འདུག་མི་འདུག་ད་ལྟ་རག་པ་དེ་གའི་ཚང་མ་ད་དེ་ནས་ཐོན་པ་ཡིན་རེད་བ། འོ་འདུག་སེ། ཨ་ནི་ཁྱེད་རང་ཚོ་གིས་ངས་ནོར་བ་དང་ཆད་པ་དང་ཡང་ཁྱེད་རང་ཚོ་ཤེས་རྒྱུ་ཡོད་ན་གོ་བསྡུར་གྱི་རྣམ་པ་བྱས་ནས་ང་ཚོ་དེ་ལ་སྐད་བཤད་ནས་འགྲིག་རེད་ཞུ་ཡ་ཡིན། ཨ་ནི་དྲི་བ་དེ་འདྲ་ཡོད་ན། མེད་ན་ནི་ངས་ཕར་བཏང་གི་ཡིན། ཐུགས་རྗེ་གནང་། ཚེ་བརྟན་བཀྲ་ཤིས་ལགས། ཨ་ནི་དྲི་བ་ཡོད་ན་ཚེ་བརྟན་བཀྲ་ཤིས་ལགས་ལ་བསྐུར་གནང་། ཨོ་ཚེ་བརྟན་བཀྲ་ཤིས་ལགས། ད་ག་ས་དྲི་བ་ཆུང་ཆུང་ཅིག་འདུག་ར། ང་གྲས་མང་པོ་ཞིག་གི་སྐུ་ཤེས་ཀ་མི་འདུག་ཅིག་མི་འདུག་ཡིན་ན་དེ་ད་ལྟ་སྐུ་མདུན་ལ་དང་པོ་གཟེངས་རྟགས་འདི་1957ལ་ཝཱ་ར་ཎ་སི་ག་རེ་ཟེར་ན་ཆེས་མཐོ་མཐོ་མཐོ་སློབ་ཀྱི་ད་གཟེངས་རྟགས་ཅིག་ཕུལ་ཤག་ར། ད་གཟེངས་རྟགས་ཕུལ་མཁན་དེ་གི་གཟེངས་རྟགས་ཕུལ་མཁན་ག་ར་ག་དེ་དུས་མི་ཅིག་ཡོད་ར། མི་དེ་གི་ད་མཚན་དངོས་གནས་དེ་ག་རེ་ཡིན་ན་ང་གི་དྲན་འདྲ་པོ་ཅིག་ཐོན་འདུག་ར། ཨོ་ལགས་སོ། ཨོ་ཡ་ཡ། མི་དེ་གི་མཚན་གང་ཟག་དེ་ད་ལྟ་VS རེད་དོ། V ལབ་དེ་ཝེ་ནི། VENI། S དེ་ཤང་ཀར། ཝེ་ནི་ཤང་ཀར་ཇཱ་རེད་ཤག་ཁོ་རང་གི་མཚན་གང་ཟག་མིང་ལ། ད་ལྟ་དེ་ལ་ངས་དེ་ཤོར་ཕོརམ་ལ་བྲིས་བཞག་འདུག་S དང་V དང་S དེ། V དེ་ཝེ་ནི་རེད་ཤག S དེ་ཤང་ཀར་རེད་ཤག་ཐུགས་རྗེ་གནང་ལགས་སོ། ཐུགས་རྗེ་ཆེ། ངའི་དྲི་བ་ཞིག་ཡོད། Banaras University རིན་པོ་ཆེ་ཌི་གི་རི་ལ་ཞུས་ནས་subject specific ལ་རེད་པས། འོ་ཡིན་ནས་general degree བརྩིས་པས། ཐུགས་རྗེ་གནང་། དྲི་བ་ཡང་བསྐྱར་གསུང་རོགས་གནང་། ཨོ་དགོངས་དག Banaras University རྒྱལ་བ་རིན་པོ་ཆེ་ལ་ཌི་གི་རི་གཅིག་ཞུས་ནས་ཌི་གི་རི་subject specific ཅིག་རེད་པས། འོ་ཡིན་ནས་ like general degree རེད་པས། འདི་རེད་ཤག་ད་ལྟ་Doctor of Letter ཅིག་ subject དམིགས་བསལ་གང་ཡང་མི་འདུག་རེད་བ། ཁོ་རང་ཚོ་ད་ལྟ་དེ་འདྲ་འདྲ་ཞིག་བྲིས་ཤག Doctor of Letters subject specific དམིགས་བསལ་གང་ཡང་གནང་མི་འདུག་ལགས་ཐུགས་རྗེ་གནང་། ད་PhD like ལྟ་བུ་རེད་པས། or like གཞན་པ་རེད་པས། དེ་ད་ལྟ་Doctor of Letter ལབ་དེ་PH ཡིན་ས་མ་རེད། PhD ཡིན་ས་མ་རེད། ཁ་སང་དེ་མང་མང་ཡོང་དུས་ཙང་ནས་ཆེ་བསྟོད་ཀྱི་གཟེངས་རྟགས་སློབ་ཚན་དམིགས་བསལ་མེད་པ་བྱས་ཨ་ནི་Doctor Honoris Causa ཅིག་གནང་བཞག་པ་ཞིག་ཡིན་ས་རེད། ཕུལ་བཞག་པ་ཅིག་ལགས་ཐུགས་རྗེ་གནང་། འདི་ག་ར་ཡང་སྐྱར་ཅིག་ང་ཡི་ད་ལྟ་འདི་ད་ལྟ་རྡོ་རྗེ་རྒྱལ་པོ་གི་དྲི་བ་འདི་ལ་ངེད་ཀྱིས་མང་ཆེ་དེ་ཚོས་ཀྱི་ད་ལྟ་doctorate གི་གཟེངས་རྟགས་ཕུལ་དུས་སྒང་ལ་མང་ཆེ་symbolic རེད། ག་རེ་མཚན་རྟགས་འདྲ་བོ་ཅིག་གི་ཅིག་ཨེ་འདྲ་ཞིག་ཕུལ་གྱི་ཡོད་རེད། It's not like ང་ཚོ་དངོས་གནས་ཁོ་རང་གི་ཌི་གི་རི་དེ་འདྲ་མ་རེད། མཚན་རྟགས་བྱས་ནས་ཆེ་མཐོང་གི་ཆེད་དུ། ཨ་ནི་འོ་འདི་བྱས་ནས་འདི་ནི་མང་ཆེ་འདི་རེད། ཡིན་ནའི་གི་ཁ་ཤས་ག་རེ་subject དང་humanitarian དང་དེ་འདྲའི་གི་ཕྱོགས་ལ་ཅིག་ཕུལ་ཡོད་ར། ད་ལྟ་འདི་ངས་ཧ་གོ་གི་མེད། ཡིན་ནའི་གི་མང་ཆེ་དེ་མཚན་རྟགས་འདྲ་བོ་བྱས་དངོས་གནས་ཁོ་རང་ཌི་གི་རི་མེད་པ་བྱས་ཅིག་ཡོད་ར། འོ་འདི་འདི་འདྲ་བོ་ཅིག་རེད། ད་ལྟ་འདི་གི་specific ཧ་གོ་གི་མེད། ད་ལྟ་ཡ་ད་རང་རེད་ཞུ་ར། དམིགས་བསལ་གྱི་specific སློབ་ཚན་གང་ཡང་མི་འདུག་ང་དྲི་བ་ ཅི་འདོད་རང་ཞིག་མིན་གི། ར་བ་བསྟན་འཛིན་རྒྱ་མཚོ་honorary doctorate ག་དུས་ཆགས་ག་དུས་ཕུལ་བ་རེད། ཨ་ནི། ག་དུས། གོང་ས་མཆོག་ལ་དེ་honorary doctorate དེ་ཚོ་མང་པོ་ཡོད་རེད་བ། ད་ལྟ་དེ་དང་ཤོས་དེ་ཡིན་དུས་ཙང་ནས་1957ལ་ཕུལ་རེད། དྲི་བ་གཞན་པ་ཡོད་ན། མེད་ན་ཚེ་བརྟན་བཀྲ་ཤིས་ལགས་ཁྱེད་རང་དྲི་བ་ཅིག་བསྐུར་གྱི་སོང་ས། Thank you. ཨོ་ང་དྲི་བ་ཁ་ཤས་ཤིག་བཏང་ཡ་ཡོད། དྲི་བ་དཔེ་ལས་སླ་པོ་ཡིན། ཨོ་ནོ་ར་རི་བོད་པའི་ཐོག་ནས་ག་རེ་ལབ་ཀྱི་ཡོད་རེད། ཨོ་ནོ་རི་ཕིག་ཁོང་དང་། བོད་ཡིག་ཐོག་ནས་ག་འདྲས་ལབ་ཀྱི་ཡོད་རེད། ཨོ་ནོ་རི་ཕིག་ལ། Honorary, honor དེ་ཚོ་ཚང་མ་གཅིག་པ་རེད། མཆོད་པ། རྡོ་རྗེ་རྒྱལ་པོ་ལགས་གསུངས་སོང་། གུས་ཞབས་རེད་པས། ཆེ་བསྟོད་གུས་ཞབས། ཨ་ནི་གོང་ས་མཆོག་ལ་དེ་ད་ལྟ་ཆེ་བསྟོད་ཀྱི་གཟེངས་རྟགས་དེ་ཕུལ་དུས་ཙང་ནས་གོང་ས་མཆོག་དགུང་ལོ་ག་ཚོད་རེད། འདི་ལ་འདི་ཁྱེད་ཚོས་ཡག་པོ་ཞིག་ཉན་མི་འདུག་ད། སྐབས་དེ་དུས་གོང་ས་མཆོག་དགུང་ལོ་22་རེད། 22 years old. Yeah. ཨ་ནི་སི་ལའིཌ་ཚང་མ་གི་འོག་ལ་གོང་ས་མཆོག་གི་ད་ལྟ་ཀོ་ཊི་ཅིག་ངས་བཞག་ཡོད། སློབ་ཕྲུག་ཚོ་གཅིག་ཀློག་གནང་མཁན་སུ་ཡིན་པས་ནས། 22. ད་ལྟ་སི་ལའིཌ་དེ་གཟིགས་ཀྱི་ཡོད་ན་ཕྲུ་གུ། མཐོང་གི་མི་འདུག་ང་ཚོ། ཨོ་སི་ལའིཌ་མཐོང་མི་འདུག་ཨ་ལེ་ཡ་ཡ། ངས་ད་གིན་སི་ལའིཌ་ཤེར་བྱས་ཡོད་ཟེར། ད་དགོངས་དག་ངས་ད་གིན་སི་ལའིཌ་ཤེར་བྱས་བསྡད་བསམ་སྟེ། བྱས་མི་འདུག་སི་ལའིཌ་ཁྱོན་ནས་མཐོང་མ་སོང་། ཨོ་ཡ་ཧོ་དེ་ཡིན་ཟེར་ད། ཚང་མ་ནང་མཐོང་མི་འདུག་འདི་པར་དེ་ལ་དགོངས་དག་ངས་ཀྱི་ཁྱུ་ད་ཅི་རྡོ་རྗེ་རྒྱལ་པོ་ལགས་ཀྱི་དགེ་བཤེས་རེད་པས་ལ་སོགས་འདི་ངས་འགྲེལ་བཤད་ཅིག་ད་ག་སེ་ཁྱུ་ཅིག་རྒྱག་འོ། ད་ལྟ་ང་ཚོའི་གི་ཌོག་ཊོ་རེ་ཊི་ལབ་ཡ་ཅིག་ཡོད་རེད་པ། ད་སྤྱིར་བཏང་ཅིག་གི་ཕྱི་རྒྱལ་དང་ང་ཚོ་བོད་པའི་གི་ཊེ་ཌི་ཤན་ཅིག་གི་དེ་གི་ག་ལབ་རེད། ཨེ་ཀ་ཌེ་མིག་གི་དེ་ཅིག་གི་རིམ་པ་བརྩི་ཡ་དེ་ཏོག་ཙམ་ཁྱད་པར་ཡོད་རེད་པ། ང་ཚོའི་གི་ག་ལབ་དགེ་བཤེས་ཀྱི་འགྲོ་སྟངས་ཁོ་རང་དགོན་པ་ནང་གི་ཅིག་གི་ཨེ་ཀ་ཌེ་མིག་གི་ཡ་སློབ་གྲྭ་ཡར་ཐོན་ཡ་དང་དེ་རྦད་ཁ་ཁ་རེད། ད་དེ་ལ་དེང་སང་ཌོག་ཊོ་རེ་ཊི་ལབ་ཡ་དེ་ད་དེང་སང་ཡིན་ན་དེང་དེ་PhD རེད་པ། ད་Doctor of Philosophy, PhD འདྲ་བོ་དེ་ཚོ་ལ་ང་ཚོ་དེང་སང་བོད་པའི་ནང་ལ་ད་འབུམ་རམས་པ་ཟེར་ལབ་ཀྱི་འདུག་པ། འབུམ་རམས་པ་ཚིག་དེ་འདི་ལབ་ཀྱི་འདུག་གཞན་སྤྱིར་བཏང་ད་ང་ཚོ་དགེ་བཤེས་འདི་ཕར་ཁ་ཐུག་བསྒྱུར་ཡ་དེ་འདྲས་གང་ཡང་ཡོད་མ་རེད། ད་ཅིག་ཁོ་རང་གི་ཌིག་རི་གི་ལེ་ཝལ་ཁོ་རང་ཁ་ཁ་རེད། སྲོལ་རྒྱུན་གྱི་འགྲོ་སྟངས་རེད་པ་བོད་པའི་འདི་ནང་ལ། ཨ་ནི་འོ་འདི་རེད། ད་ཡིན་ནའི་ད་ལྟ་ད་ཅིང་བློ་བཟང་དང་ཁོང་ཚོ་གི་ལབ་པ་ནང་བཞིན་ང་ཚོ་དེ་ཚོ་ཌོག་ཊོ་རེ་ཊི་དེ་འདྲས་དང་པོ་རོ་ཕེ་སར་ཤིབ་སྤྲད་ཡ་དེ་ཚོ་ཁོ་ཅིག་གི་ག་ལབ་རེད། ངོས་འཛིན་བྱེད་ཡ་ཅིག་རེད། ད་ཅིག་གི་སྐུ་མདུན་གྱི་ད་ལྟ་བར་དུ་ལས་ཀ་བྱེད་རྒྱུ་འདི་ད་འདི་གས་ཚང་མ་ཨེ་ཀ་ཌེ་མིག་གི་ནང་ལ་ང་ཚོ་བསླབ་བསྡད་ཡོད་རེད། ནམ་རྒྱུན་སློབ་གྲྭའི་ནང་བསླབ་བསྡད་ཡ་འདི་མི་གཅིག་གི་སོ་སོའི་གི་ལའིཕ་གི་ཨེག་སི་པི་རི་ཡན་སི་ནང་ལ་ལས་ཀ་བྱས་བསྡད་ཀྱི་ཡོད་རེད། དེ་ཚོ་བྱས་ཙང་འདི་ཁོ་གཅིག་གི་དེ་ཚོ་ལ་ངོས་འཛིན་བྱེད་ཡ་ཙམ་རེད་མ་གཏོགས་ཡང་སློབ་གྲྭ་ལ་ཕྱིན་ནས་རྦད་དེ་ཌོག་ཊོ་རེ་ཊི་ཆགས་དུས་རི་སར་ཆི་ཞེ་པོ་བྱེད་ཡ་དེ་འདྲ་གང་ཡང་ཡོད་མ་རེད། ལགས་སོ། ཨ་ནི་ཞོར་ལ་སྐུ་མཁྱེན་ང་སྐར་མ་གཅིག་དེ་ད་ཅི་ངས་དེ་ལ་ལོ་ཚིགས་ཤིག་འཁྲུག་ཤག་ངའི་གི་སྐད་ཆ་དེ་ཡང་འདི་ཁོ་སློབ་ཕྲུག་དང་དེ་འདྲ་ཡིན་དུས་འདི་ཡག་པོ་ཡོད་མ་རེད། ངས་གི་ད་ལྟ་ཁེ་ན་ཌ་གི་ཨོ་ནོ་རི་སི་ཊི་ཛན་གནང་ཡ་འདི་2006་བྱས། ད་ལྟ་འདི་2017་རེད། ཁོ་དུས་ཚོད་ག་ལ་ག་ཚོད་ངས་གི་ཉི་མ་ཁ་ཤས་ནང་ལ་འདི་བྱས་རེད་ཟེར་ལ་འདི་ཁོ། ཡིན་ནའི་འདི་བར་ལ་ཨེ་ཝར་ཌི་དེ་གལ་ཆེན་པོ་འདི་འདྲ་ད་ལྟ་ཊེམ་པལ་ཊོན་གི་ཨེ་ཝར་ཌི་དེ་སྤྲད་ཡོད་རེད། ད་དེ་ཚོ་ཚང་མ་གནད་འགག་གི་ཐོག་ནས་དོན་དག་གི་ཐོག་ནས་ཏག་ཏག་བསྡད་ཡོད་བསམ་གི་ཡོད། ལགས་སོ། འདི་ངས་གསལ་པོ་ཞིག་བཟོས་ན་བསམ་སོང་། ལགས་སོ། ཐུགས་རྗེ་གནང་། ཚེ་བརྟན་བཀྲ་ཤིས་ལགས་དང་ཨ་ནི་སྦྱིན་པ་ལགས་འགྲེལ་བཤད་སྐྱོན་འདུག་ཐུགས་རྗེ་གནང་། ད་དེ་ནས་ཨ་ནི་བློ་བཟང་འཕྲིན་ལས་ལགས་ནས་ཨ་ནི་གོང་ས་མཆོག་ལ་Honorary Canadian Citizenship ཕུལ་བའི་སྐོར་ལ་ངོ་སྤྲོད་གནང་གི་རེད། ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་འདི་ལ་ག་རེ་ཁ་འདྲ་སྤུ་གུ་མང་པོ་ཞིག་ཕེབས་འདུག་ཨ་ནི་མཉམ་དུ་ལ་ད་ལྟ་དྲ་ཐོག་ཐོག་ནས་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ ད་ང་ཚོ་དེ་རིང་གི་ཉིན་མོ་དེ་སྲུང་བརྩི་བྱས་ཏེ་ང་ཚོ་བོད་རིགས་ག་རེ་བོད་རིགས་སྤྱི་མཐུན་ཚོགས་པ་གི་སྲུང་བརྩི་བྱས་རྒྱུ་མཚན་གཙོ་བོ་དེ་ང་ནི་སྐུ་མདུན་ལ་ཨ་རི་གི་གསེར་གྱི་རྟགས་མ་ཕུལ་བ་གཟེངས་རྟགས། ཨ་ནི་ད་ངས་ལ་ཆོས་འཕེལ་ལགས་ཀྱིས་འགྲེལ་བཤད་བརྒྱབ་སོང་། དེ་ནས་ང་ཚོའི་གི་ད་ང་ཚོ་ད་ལྟ་ཀོ་བིད་19་ང་དབྱིན་ཇི་སྐད་དཀྱིལ་མ་དཀྱིལ་མ་ལ་བེད་སྤྱོད་བཏང་གི་ཡིན་ད་རེད་བ། གང་ཡིན་ཟེར་ན་དེ་ལ་སྤུ་གུ་ཆུང་ཆུང་མང་པོ་འདུག་མང་གཙོ་བོ་དེ་ཁོང་ཚོ་ལ་མགོ་ཚོས་ཡས་ཆེད་དུ་རེད་བ། ཨ་ནི་ཀོ་བིད་ཀྱི་ན་ཚ་འདི་རྐྱེན་གྱིས་ང་ཚོ་ཨལ་བར་ཊ་རི་སི་ཊྲིག་ཤན་མང་པོ་ཆགས་འདུག་ག་ལ། དམ་དྲག་མང་པོ་ཆགས་འདུག་ག་ལ། ང་ཚོ་ཚོགས་བཅུག་གི་མི་འདུག་ག་ལ། ང་ཚོ་ག་འདྲས་བྱེད་ཀྱི་ཚོགས་ཀྱི་ལབ་འདུག་ག་ལ། ཨ་ནི་ང་ཚོས་ཀྱི་སྐད་བཤད་འདུག་ག་ལ། སྐུ་མདུན་ལ་གཟེངས་རྟགས། ད་གཟེངས་རྟགས་ལབ་ན་རྔན་པ་ད་ཨེ་ཝར་ཌི་རྔན་པ་སྤྲད་མཁན་དེ་ཆེ་བསྟོད་ཀྱི་གཟེངས་རྟགས་ཕུལ་མཁན་2000་ལྷག་འདུག like more than2000་མ་རེད། ཨ་ནི་ད་ང་ཚོས་གདམ་དགོས་འདུག་ང་ཚོ་འདི་སྐོར་ལ་སྐད་བཤད་ཀྱི་ལབ་ན་2000་ཚང་མ་ལ་སྐད་བཤད་ན་བཤད་ཚར་ཡ་མི་འདུག་ཨ་ནི་སོ་ང་ཚོས་ཀྱི་ང་རང་ཚོ་བསྡད་ས་ཀེ་ན་ཌ་བྱས་ཀལ་ག་རི་ལ་བསྡད་ཀྱི་ཡོད་ཙང་ཨལ་བར་ཊ་ལ་བསྡད་ཀྱི་ཡོད་ཙང་དེ་དང་འབྲེལ་བ་བྱས། ཨ་ནི་གཟེངས་རྟགས་ཆེ་ཤོས་དེ་ནོ་བེལ་གཟེངས་རྟགས་རེད་བ། ང་ཚོ་December་10་ད་འདི་ང་ཚོའི་སྐོར་ལ་སྐད་ཆ་མ་བཤད་བྱས་འདི་ང་ཚོའི་རྗེས་མ་ནོ་བེལ་གཟེངས་རྟགས་དབུ་མའི་དྲ་ཐོག་ལ་སྐད་བཤད་བྱས་རེད། ཨ་ནི་ད་ལྟ་ང་ཚོའི་གི་གཟེངས་རྟགས་དང་པོ་ག་དུས་ཕུལ་ད་ངས་ནས་བྷ་ན་ར་སི་ཡུ་ནི་ཝར་སི་ཊི་གི་དང་པོ་ཕུལ་ད་1957་ན་1957་ལ། ཨ་ནི་དེ་ནས་ང་ཚོའི་གི་ང་རང་ཚོ་ཀལ་ག་ཨལ་བར་ཊ་ལ་ག་རེ་ཕུལ་འདུག་ཀེ་ན་ཌ་ལ་ག་རེ་ཕུལ་འདུག་ད་ལྟ་ང་སྐད་བཤད་དེ་Honorary Canadian Citizenship དེ་སྐུ་མདུན་ལ་2006་གི་སྤྱི་ཟླ་9་པའི་གི་ཏ་རིག་9་ལ་སྐུ་མདུན་ལ་ཕུལ་འདུག་ང་ཚོ་ཀེ་ན་ཌ་གཞུང་གི། ད་དེ་ཀེ་ན་ཌ་གི་གཟེངས་རྟགས་ནང་ནས་ད་ཀེ་ན་ཌ་གི་སི་ཊི་ཛིན་མ་ཡིན་མཁན་ཀེ་ན་ཌ་གི་མི་སེར་མ་ཡིན་མཁན་ལ་ཨ་ནི་ཆེ་ཤོས་དུ་ཆགས་ཀྱི་ཡོད་རེད། རྔན་པ་དེ། ཨ་ནི་འདི་སྔོན་ལ་སྐུ་མདུན་ལ་མ་ཕུལ་སྔོན་ལ་དངོས་གནས་གང་ཟག་གཉིས་ལ་བར་དུ་ཕུལ་ཡོད་མ་རེད། མི་གཉིས་ལ་གཅིག་པུ་ཕུལ་ཡོད་རེད། ཨ་ནི་སྐུ་མདུན་གསུམ་པ་ཆགས་ཀྱི་ཡོད་རེད། ཨ་ནི་ད་འདི་གི་ད་ཕུལ་དགོས་པའི་རྒྱུ་མཚན་གཙོ་བོ་དེ་ཁོང་ཚོ་གི་དེ་དུས་ད་དེ་Honorary Citizen Canada Citizenship དེ་ཕུལ་དུས་ག་ལ་འདི་ཁྱད་ཆོས་ག་རེ་ལྟ་གི་ཡོད་ན། མི་སུ་གཅིག་གིས་ཨ་ནི་མི་མང་མང་པོ་ཅིག་ལ་ཕན་གྱི་ལས་ཀ་ཨ་ནི་ཁྱད་དུ་འཕགས་པ་བྱེད་ན་ཁྱད་དུ་འཕགས་པ་བྱེད་མཁན་ཅིག་ལ་ཨ་ནི་འདི་ཞིག་ཕུལ་གྱི་ཡོད་རེད། ད་དབྱིན་ཇི་ཐོག་ནས་exceptional ག་རེ་merit བྱེད་མཁན་དེ་ཚོ་ལ་ཕུལ་གྱི་ཡོད་རེད། ཨ་ནི་ད་ང་ཚོའི་གི་ག་རེ་ཡིན་ལ་ད་སྐུ་མདུན་ག་ཚོད་ང་ཚོ་བོད་པ་གཅིག་པུ་མ་རེད། མི་མང་འགྲོ་བ་མིའི་ཐོབ་ག་རེ་མི་ང་ཚོ་human value གི་སྐོར་ལ་སྐད་བཤད་ཀྱི་ཡོད་རེད། ཆོས་ལུགས་མཐུན་འབྲེལ་གྱི་religion གི་གང་ལྟར་ཕར་ཚུར་རྙོག་དྲ་མང་པོ་ཡོང་གི་རེད། conflict དེ་ཚོ་མ་ཡོང་བའི་ཆེད་དུ་ཆོས་ལུགས་མཐུན་འབྲེལ་ཡོང་བའི་ཆེད་འཆམ་པོ་ཆགས་ཆེད་དུ་ར་ཆོས་ལུགས་གཅིག་ཏུ་འོ་འདི་འདྲའི་ཆེད་ལ་སྐད་བཤད་ཀྱི་ཡོད་རེད། ང་ཚོ་བོད་ཀྱི་ཁ་དེ་ང་ཚོ་ད་འཛམ་གླིང་ཡོངས་ལ་ག་ཚོད་ཀྱི་སྐུ་མདུན་གྱི་ཕན་གྱི་ལས་ཀ་བྱེད་ཀྱི་ཡོད་ར། དེ་ཚོ་ཚང་མ་ཕྱི་ལོགས་མི་ད་ང་ཚོ་བོད་པ་མ་རེད། མཐོ་རིམ་སློབ་གྲྭ་ཡིན་ན་མཐོ་རིམ་སློབ་གྲྭ་ཡིན་ན་ཡུ་ནི་ཝར་སི་ཊི་རེད་བ། ཡུ་ནི་ཝར་སི་ཊི་ཡིན་ན་རེད། ད་ཚོགས་པ་ཆུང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 ་ཡིན་ན་རེད། ལུང་པ་ཆུང་ཆུང་ཆུང་2000་ལྷག་ཕུལ་ཡོད་རེད། ད་ང་ཚོ་བོད་པ་གི་འདི་ལ་བཀའ་དྲིན་ཆེ་ར། ང་ཚོས་ཀྱི་ད་མང་པོ་ང་ཚོས་ཀྱི་ད་ནི་ངས་ལ་མང་པོ་ལབ་སོང་། ཡིན་ནའི་ཀྱི་ང་ཚོས་ཀྱི་སྐུ་མདུན་ལ་བསླབ་བྱ་ཡག་ཤོས་ཉན་དེ་ག་རེ། ང་ཚོ་མི་བཟང་པོ་བྱེད། མི་ཡག་པོ་བྱེད། མི་དྲང་པོ་བྱེད་ར། ང་ཚོ་ཚང་མ་སྤུ་གུ་བྱེད་ར། འདི་ང་ཚོས་ཀྱི་བོད་པའི་ཀྱི་རིག་གཞུང་ནང་ལ་ཡོད་ར། དྲང་པོ་བྱེད། མི་ལ་མ་རབས་མ་བྱེད། ཧམ་པ་མ་བྱེད། དེ་ཚོ་ང་ཚོས་བྱེད་ཀྱི་ཡོད་མ་རེད། ད་འདི་སྐུ་མདུན་གྱི་བསླབ་བྱ་ལབ་ན་ང་ཚོས་ཀྱི་འདི་པེག་ཊིས་བྱེད་ར། ཨ་ནི་སྐུ་མདུན་ལ་སྨོན་ལམ་བརྒྱབ། ཚེ་རིང་པོ་བདེ་བར་ཤོག་སྨོན་ལམ་བརྒྱབ། དཔེ་ཆ་པོ་བྱེད་ན་ཕན་གྱི་ཡོད་མ་རེད། སྐུ་མདུན་གྱི་གསུང་སྐྱོར་དེ་ཚོ། སྐུ་མདུན་གྱི་སི་པིཆ་དེ་ཚོ་ང་ཚོས་ཉན། སྐུ་མདུན་གསུང་སྐྱོར་དེ་ཚོ་ཉན། དེ་ང་ཚོ་ལམ་ང་ཚོ་མི་ཚེ་ག་དུས་འགྲོ་འདུག་སོ་སོ་ཌེ་ལི་ལའིཕ་ལ་དུས་རྟག་ཏུ་ང་ཚོས་པེག་ཊིས་བྱེད་རེད། ད་འདི་ང་ཚོའི་གལ་ཆེ་ཤོས་ཆགས་ཀྱི་ཡོད་ར། ཕྱི་ལོགས་མི་གིས་མི་གཞན་པ་ཅིག་གིས་དེ་གམ་མཐོང་སྤྲད་ཀྱི་ཡོད་ན་ང་ཚོས་ཀྱི་འདི་ལ་མང་ང་མཐོང་སྤྲད་དགོས་ར། ད་སྐུ་མདུན་ལ་དང་པོ་ངེད་ཀྱི་ཧ་ན་Honorary Canadian Citizenship འདི་2006་ལ་ཕུལ་རེད། འདི་སྔོན་ལ་གང་ཟག་གཉིས་ལ་བར་དུ་ཕུལ་ཡོད་མ་རེད། ཨ་ནི་ད་ལྟ་བར་དུ་ཁྱོན་བསྡོམས་མི་དྲུག་ལ་ཕུལ་འདུག་ར། ད་འདི་དཔེ་རག་ཡ་ཁག་པོ་ཡོད་རེད། མི་དྲུག་ནང་ནི་ཨ་ནི་མི་གཅིག་ལ་ཡང་མ་བྱས་ནི་ཁོ་ཚོས་ཀྱི་རི་ཝོག་བྱེད་དུ་མ་བཏོན་འདུག་ར། ཨ་ནི་གཙོ་བོ་འདི་ང་ཚོའི་གི་སྐུ་མདུན་བསླབ་བྱ་ག་དུས་ཡིན་ན་སོ་སོ་ཉན་འདི་རེད་ར། ཨ་ནི་ང་ཚོས་འདི་བཀའ་དྲིན་འདི་བརྗེད་ཡོད་མ་རེད། ཨ་ནི་ང་མང་པོ་མ་ལབ་པ་བྱས། ཨ་ནི་རྣམ་པ་ཚོ་གི་ཁྱེད་རང་ཚོ་གི་དྲི་བ་འདི་འདྲ་ཡོད་ན་ང་ལ་དྲི་བ་དྲིས་དང་ར། ཨ་ནི་འདི་ལ་སྤུ་གུ་ཆུང་ཆུང་མང་པོ་འདུག་ཨ་ནི་if you feel more comfortable asking question in English, please do so. དབྱིན་ཇི་སྐད་ནས་ང་ལ་དྲི་བ་དྲིས་ན་འགྲིག་གི་འདུག་ར། ཨ་ནི་ཁྱེད་ཚོ་བོད་སྐད་རྒྱག་ན་དཔེ་ཡག་ཤོས་རེད། ཨོ་ཁེ། ང་དྲི་བ་ཅིག་ཡོད། དྲི་བ་དང་པོ་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ། རྒྱལ་བ་བསྟན་འཛིན་རྒྱ་མཚོ་Canadian citizen ག་དུས་ཆགས་པ་རེད། ཨོ། ད་དགེ་འཕེལ་གྱིས་ཁྱེད་རང་གི་དྲི་བ་དཔེ་ཡག་པོ་འདུག་དགེ་འཕེལ་གྱིས་ཐུགས་རྗེ་གནང་། ཨ་ནི་ད་ལྟ་ང་ཚོ་གི་Honorary Canadian Citizenship ལབ་དུས་སྒང་ལ་སྐུ་མདུན་ཁེ་ན་ཌ་གི་མི་སེར་ཆགས་རེད་ལབ་ན་ཆགས་ཡོད་མ་རེད། ར། ད་ལྟ་འདི་ང་ཚོ་མཚོན་རྟགས་གཅིག་པུ་ཅིག་སིམ་བོ་ལིག་གཅིག་པུ་ཅིག་སྐུ་མདུན་ལ་ང་ཚོ་ཁེ་ན་ཌ་གི་པཱ་སི་པོར་ཡོད་རེད་ཡོད་མ་རེད། ཨ་ནི་ཁེ་ན་ཌ་གི་ལས་འགན་འདྲ་བོ་ཅིག་ང་ཚོ་ཁྲལ་སྤྲད་དགོས་རེད་ཡོད་མ་རེད། སྤྲད་དགོས། ད་ལྟ་འདི་མཚོན་རྟགས་གཅིག་པུ་ང་ཚོ་ད་ཨིན་ཇིའི་ཐོག་ནས་བརྗོད་ན་སིམ་བོ་ལིག་གཅིག་པུ་རེད། ར། ཡིན་ནའི་ཁེ་ན་ཌ་གི་མི་སེར་མ་རེད། ཡིན་ནའི་གི་བྱ་དགའ་ད་ལྟ་འདི་སྐུ་མདུན་ལ་ཆེ་མཐོང་འདི་ཕུལ་ཡས་འདི་2006་གི་September 9་ལ་ཕུལ་རེད། ཡིན་ནའི་ཁེ་ན་ཌ་མི་སེར་མ་རེད། Thank you. President དེ་དུས་ཚང་མ་President ཁེ་ན་ཌ་གི་President སུ་རེད། དེ་དུས་President ཁྱེད་ཀྱི་དྲི་བ་དཔེ་ཡག་པོ་དྲིས་འདུག་ར། ཨ་ནི་དེ་དུས་President Stephen Harper རེད་ར། ཨ་ནི་དེ་ནས་ཡིན་ནའི་གི་ཕུལ་མཁན་དེ་Stephen Harper མ་རེད། Stephen Harper གི་ཁོ་རང་གི་དེ་དུས་སྒང་ལ་Immigration and འདི་གི་Minister བྱས་ར། Citizenship and Immigration གི་Minister Monte Solberg ལབ་ཡོད་རེད། ཁོ་ལ་ནི་འདི་Minister རེད། Stephen Harper གི་བ་ལ་བཀའ་བློན་ཅིག་རེད་ར། བཀའ་བློན་འདི་ཁོ་གི་Vancouver ལ་ཕུལ་རེད། President མ་རེད། Prime Minister རེད། ང་ཚོ་Prime Minister རེད། President ཡོད་མ་རེད་ལ། Prime Minister ལབ་ན་ང་ཚོ་བོད་སྐད་ནི་བཀའ་བློན་ཁྲི་པ། དྲི་བ་གསུམ་པ། རྒྱལ་བ་བསྟན་འཛིན་རྒྱ་མཚོ། རྒྱལ་བ་བསྟན་འཛིན་རྒྱ་མཚོ་Canadian citizen ག་པར་ཆགས་པ་རེད། ག་དུས་ཆགས་པ། ད་གིན་ལ་ད་ལྟ་ཁེ་ན་ཌ་citizen སྤྱིར་བཏང་ཁོ་རང་ཧ་ད་སྐུ་མདུན་ལ་ཧ་ད་ང་ཚོ་བོད་པའི་གི་ཧ་ད་ང་ཚོ་གི་སྐྱབས་བཅོལ་གི་དེབ་སེར་པོ་ཅིག་refugee card འོ་འདི་ཁོ་རང་ཁྱེར་བསྣམས་ཕེབས་སྡོད་དགོས་རེད། ཕར་ཚུར་ཕེབས་ཐུབ་པ་ལ། ཡིན་ནའི་གི་སྐུ་མདུན་ཧ་ད་ཁེ་ན་ཌ་མི་སེར་ཆགས་ཡོད་མ་རེད། མི་སེར་མ་རེད། ཁེ་ན་ཌ་གི་མི་སེར་མ་རེད། ཁེ་ན་ཌ་གི་མི་སེར་ལབ་ན་ཁེ་ན་ཌ་གི་citizen ཁེ་ན་ཌ་གི་citizen མ་རེད། ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་སུ་framed certificate སྤྲད་པ་རེད། ཨོ། འདི་ད་གིན་ངས་ལ་ཞུས་པ་འདྲ་བོ་རེད། ཡིན་སྲིད་ཀྱི་རེད། ང་ཧ་གོ་གི་མེད་ར། དེ་འདྲའི་སྐོར་ལ་རྣམ་པ་ཚོ་མཁྱེན་གྱི་ཡོད་ན། གང་ཡིན་ཟེར་ན་ད་ལྟ་ང་ཚོའི་སྔོན་ལ་more than2000ང་ཚོ་སྐུ་མདུན་ལ་award སྤྲད་འདུག University ཚོགས་པ་ཁག་གི་ལུང་པ་ཁག་གི་རྒྱལ་ཁབ་དེ་ཚོ་གི། སོ་ང་ཚོ་འདི་ཚང་མ་ང་ཚོའི་གི་ཞིག་དེ་ཡིན་སྲིད་ཀྱི་རེད། ཕྲེན་ཆི་གི་འདི་ཅིག་ང་ཧ་གོ་གི་མེད། འདི་སྐོར་ལ་རྣམ་པ་ཚོ་མཁྱེན་གྱི་ཡོད་ན་གཞན་པ་ཚོ། རྗེས་ནས་དགེ་འཕེལ་ཁྱོད་རང་ངེད་ཀྱི་རྗེས་ནས་བརྟག་དཔྱད་ཕྲེན་ཆི་གི་honorary French གི་citizenship སྤྲད་དུ་སྤྲད་མི་འདུག་ངེད་ཀྱི་རྩད་གཅོད་བྱས་ནས་ངས་ཁྱོད་རང་དགེ་འཕེལ་ལ་ལན་སྤྲད་དགོས་ལོ། རྗེས་ནས། ཨ་ནི་ཁྱེད་རང་ཚོ་དྲི་བ་དེ་འདྲ་འདྲ་གོ་ག་རེ། Honorary Canadian citizenship གི་སྐོར་ལ་དྲི་བ་ཡོད་ན་ར་ང་ཚོར་སྐུ་དང་ར་དྲི་བ་ག་རེ་ཡོད་ན། ཨ་ནི་ད་གིན་ངས་ལ་ཞུས་པ་དང་ཨིན་ཇི་སྐད་ནས་དྲི་བ་དྲིས་ན་དྲིས་ར་ཁྱེད་རང་ཚོ། ཨ་ནི་དྲི་བ་དེ་ཚོ་ང་ཚོས་ལན་རྒྱག་མ་ཐུབ་ན། ང་ཚོའི་གི་དྲི་བ་དེ་ཡང་བསྐྱར་ང་ཚོས་རྗེས་ནས་ང་ཚོའི་གི་སྐད་ཆ་བཤད་ནས་མི་གཞན་པ་ལ་སྐད་བཤད་ནས་ཨ་ནི་ང་ཚོ་ཁྱེད་རང་ཚོ་དྲི་བ་ལན་སྤྲད་དགོས། གང་ཡིན་ཟེར་ན་ང་ཚོ་ཚང་མ་རྒྱུན་ལས་རེད། ང་ཚོ་འདི་མ་རེད། expert མ་རེད། ཆེད་དུ་བ་ག་རེ་མཁས་པ་དེ་འདྲ་མ་རེད། research མཁས་པ་དེ་འདྲ་ག་རེ་ཉམས་ཞིབ་པ་མཁས་པ་དེ་འདྲ་མ་རེད། ང་ཚོ་རྒྱུན་ལས་རེད། ཡིན་ནའི་གི་རྣམ་པ་ཚོ་གི་དྲི་བ་དྲིས་དང་ང་ཚོ་ལན་ང་ཚོ་རྗེས་ནས་ཚན་སྤྲད་དགོས། ང་ལ་དྲི་བ་ཡོད། གོང་ས་མཆོག་Congressional Gold Medal of Honor རག་པ་ར། འདི་ནས་Medal of Honor འདི་bravery ལ་མ་ར། མི་གཞན་ན་གང་མ་ཅིག་ཞུ་ཨ། Oh, yeah. Medal of Honor འདི་bravery ལ་མ་ར། Courageous behavior or character. So Medal of Honor གོང་ས་མཆོག་ལ་ག་ཅི་ནས་སྤྲད་རེད། ཡུམ། ད་ཁྱོད་རང་གིས་དྲི་བ་དྲིས་ཏེ་གསེར་གྱི་རྟགས་མ་སྐོར་ལ་དྲི་བ་དྲིས་ར། གསེར་གྱི་རྟགས་མ་ཡོད། ད་ལྟ་ཁྱོད་རང་གིས་ད་ལྟ་ཚེ་དཔག་ཁྱོད་ཀྱི་དྲི་བ་འདི་gold medal སྐོར་ལ་སྐད་བཤད་ཀྱི་ཡོད། ག་ནི་ག་ནི་honorary Canadian citizenship སྐོར་ལ་རེད། Medal. Gold medal. Gold medal ཨ་ལེ། ཚེ་རིང་ཆོས་འཕེལ་ལགས། ཨ་ལེ་ད་འདི་ངས་ལབ། ད་ལྟ་འདི་Congressional Gold Medal གི་འདི་award འདི་prize འདི་འདི་མ་རེད། ཁ་ལོ་bravery འདི་འདྲའི་གི་སྐད་ཆ་གང་མ་རེད། སྤྱིར་བཏང་ད་གང་ལྟར་civilian གི་highest honor ཅིག་ཆགས་བསྡད་ཡོད། འདི་ལབ་དུས་ཙམ་པ་ལ་གང་ལྟར་ཅིག་ག་ལབ་རེད། ཅིག་ད་མིའི་གི་སྤྱི་ཚོགས་ནང་ལ་རེད་བ། ཨ་ནི་གང་ལྟར་སྐུ་མདུན་གྱི་achievement མང་པོ་ཅིག་སྒང་ལ་དེ་ག་ཟེར་བ་རེད། དེ་recognize བྱེད་རྒྱུ་རབ་ཅིག་རེད། འདི་ག་ཡོད་ལབ་ན་སྐུ་མདུན་གྱི་འཛམ་བུ་གླིང་ནང་ལ་ཡང་religious harmony དེ་འདྲའི་སྒང་ལ་ལས་ཀ་མང་པོ་བྱེད་རྒྱུ། ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་གི་རེད་བ། human rights སྒང་ལ་ཨ་ནི་སྐུ་མདུན་གྱི་ད་ཕྱག་ལས་ཀ་བྱེད་རྒྱུ། ཨ་ནི་འདི་ནང་བཞིན་སྐུ་མདུན་གྱི་ད་བོད་པའི་གི་ཅིག་ང་ཚོའི་བོད་པའི་གི་ཅིག་ག་ལབ་རེད། struggle འདི་non-violent རང་སྒང་ལ་lifetime ཁོ་རང་དེ་འདྲ་དུས་ཚོད་བཏང་ནས་ལས་ཀ་བྱེད་ཡ། ད་དེ་ཚོ་ལ་ཨ་ནི་ཨ་རི་གཞུང་གིས་acknowledge བྱས་ནས་འདི་gold medal འདི་སྤྲད་རྒྱུ་རེད། ཨ་ནི་འདི་bravery དང་དེ་འདྲ་གང་ཡང་མ་རེད། ཡིན་ནའི་གི་ཧ་ད་ཚེ་དཔག་གི་དྲི་བ་དེ་ཧ་ད་ང་ཚོ་bravery བློ་ཁོག་ལབ་ཀྱི་རེད་བ། བློ་ཁོག་ལབ་ཡ་དེ་ང་ཚོ་གི་མང་ཆེ་དེ་གཟུགས་པོ་འཛིང་ཡས་དང་དེ་བསམ་བཏང་རྒྱུ་མ་རེད། དངོས་གནས་ཁོ་རང་དྲང་པོ་བཤད་ཡ་ལ་བློ་ཁོག་དགོས་རེད་བ། མི་ཚང་མ་ནོར་འཁྲུལ་སྐད་ཆ་བཤད་ན་ཤེས་ཀྱི་འདུག་ན་སོ་སོ་དྲང་པོ་མི་ཚང་མ་དཀྱིལ་ལ་སྐད་བཤད་འདི་བློ་ཁོག་དགོས་རེད། མ་རེད། མི་གཞན་པ་ཞིག་ལ་དཀའ་ངལ་འཕྲད་ཀྱི་འདུག་འདི་ལ་རོགས་པ་བྱེད་བློ་ཁོག་དགོས་རེད། ད་འདི་ཚང་མ་བློ་ཁོག་སྐུ་མདུན་ལ་ཡོད་རེད་བ། མ་རེད། ད་ལྟ་བར་དུ་མཐོང་དུས། འཛམ་གླིང་ག་བ་ལ་འགྲོ་ན་རྒྱ་མི་དེ་འདྲའི་སྟོབས་ཆེན་པོ་རེད་ལབ་ཀྱི་ཡོད་རེད། རྒྱ་མི་གིས་ཧ་འདོད་ཀྱི་སྐུ་མདུན་དང་མཇལ་མ་དགོས། སྐུ་མདུན་དང་ག་རེ་སྐུ་མདུན་དང་འབྲེལ་བ་ཆེན་པོ་བྱེད་ཀྱི་ཡོད་རེད། མ་རེད། གང་ཟག་གཅིག་ལ་ད་འདི་ལ་འདུག་ང་ཚོ་བློ་ཁོག་ལབ་འདུག་ག་ལ་སྙིང་སྟོབས་ལབ་འདུག་ག་ལ་ང་ཚོ་གི་ང་ཚོ་འཛིང་ཡས་དང་འདི་གཅིག་པོ་བསམ་བཏང་རྒྱུ་ཡོད་མ་རེད། ང་ཚོ་སྐད་ཆ་དྲང་པོ་བྱེད། ཡག་པོ་བྱེད། དེ་འདི་ཚང་མ་བྱས་ལ་ང་ཚོ་མི་ལ་ཕན་ཐོགས་བྱེད་ཚང་མ་བློ་ཁོག་དགོས་རེད། ངེད་ཀྱིས་ཧ་ལ་ངས་ཟེར་དོ། དགོངས་དག་ངས་ཨ་ལེ་བློ་བཟང་ལགས་དང་ངས་དེ་རྣམ་པ་ཞིག་རྒྱག་པ་སོང་ཁོ་རང་། ད་ལྟ་ངེད་ཀྱིས་ཧ་ད་ཚིག་གི་སྐོར་གཅིག་པུ་འགྲེལ་བཤད་ཀྱི་ཡོད། ང་གཞན་པ་ཧ་ད་gold medal སྐོར་ལབ་ཀྱི་མེད་ད། ངས་ཀྱི་ད་འདི་ཁྱེད་རང་གསལ་པོ་ཆགས་ཡ་ལ་ངས་ཀྱི་དེ་འདྲ་quote་གཅིག་གཉིས་ཅིག་འདི་བྱས་བ། ད་ལྟ་འདིའི་ནང་ལ་Congressional Gold Medal གི་དང་པོ་གཅིག་གི་bill་འདི་འཁྱེར་ཡོང་མཁན་ཅིག་ཡོད་རེད་བ། ཕ་གི་ཨ་རི་གི་གྲོས་ཚོགས་ནང་ལ་དང་པོ་ད་འདི་འདི་འདྲ་ཅིག་སྐུ་མདུན་ལ་འདི་gold medal སྤྲད་དགོས་འདུག་ལབ། ད་ག་རེ་བྱས་ནས་སྤྲད་ཀྱི་ཡིན་པས་ལབ་ཡ་འདི་ལབ་དགོས་རེད་བ། ད་ཡ་གི་ལ་འོ་འདི་ད་main་འཁྱེར་ཡོང་མཁན་ཁོ་ཚོ་གྲོས་ཚོགས་ཀྱི་འཐུས་མི་གཉིས་ཡོད་རེད་ར། དེ་Tom Lantos དང་ད་ལྟ་སྐྱེ་དམན་དེ་མིང་ལ་Dianne Feinstein ཟེར། ཁོ་རང་དེ་ངེད་ཀྱི་Tom Lantos གི་དེ་ཀློག་དགོས་རེད་བ། སྐོར་དེ་གར་འདི་ཀློག་ན་ད་འདི་གི་ག་རེ་བྱས་ནས་སྤྲད་ཡོད་མེད་རྒྱུ་མཚན་དེ་གསལ་པོ་ཡོད་རེད་ད། དེ་Tom Lantos གིས་ག་རེ་ལབ་ཤག་ཟེར་ན། In his quiet but persistent way, His Holiness the Dalai Lama has devoted his life to asserting the Tibetan people's rights, lifting their spirits and upholding their dignity. By his humble personal example, through his prolific writing and his addresses to audience in every corner of the earth, Dalai Lama has provided exceptional service to humankind. Such a vast contribution to the betterment of our world deserves special recognition and support. After nearly three decades of friendship with His Holiness, I'm deeply honored and proud to have rallied my colleagues to award him the Congressional Gold Medal. འདི་གཅིག་རེད། རོ། འདི་ཨ་ནི་འདི་ག་ལ་འདི་ད་ལྟ་Congressional འདི་གི་speech དེ་ཚོ་ཉན་པ་ཡིན་ན་ད་འདི་དུས་ཚོད་ཏོག་ཙམ་འགྱངས་འགྲོ་གི་འདུག་དྲི་བ་ཡིན། འདི་དུས་ད་ལྟ་སྔོན་མ་Congressional Gold Medal ཐོབ་མྱོང་མཁན་ད་ལྟ་Nobel Peace Laureate མི་ཅིག་ཡོད་རེད། ཁོ་རང་གིས་འདི་ནང་ལ་སྙིང་རྗེ་པོ་ཞེ་པོ་ཅིག་ལབ་ཡོད། ཁོ་རང་གིས་ད་ལྟ་སྐད་འདི་speech དེ་ལ། སྐུ་མདུན་ལ་དེ་རིང་award སྤྲད་ཡ་འདི་ཨ་མི་རི་ཀ་གི་དཔེ་ཡག་པོ་རེད། འདི་སྐུ་མདུན་གྱི་རྦད་དེ་ཞེ་པོ་ཅིག་སྐུ་མདུན་ལ་power ཤུགས་ཆེན་པོ་ཡོད་པ་དང་དེ་འདྲ་བྱས་ནས་སྤྲད་ཀྱི་ཡོད་མ་རེད་ད། སྐུ་མདུན་ལ་ཡང་political influence ཞེ་པོ་ཅིག་ཡོད་ནས་ཆབ་སྲིད་ཀྱི་རྦད་དེ་ཞེ་པོ་ཅིག་ཤུགས་རྐྱེན་ཡོད་དེ་འདྲས་སྤྲད་ཀྱི་ཡོད་མ་རེད་ད། ག་རེ་བྱས་ནས་སྤྲད་ཀྱི་ཡོད་ལབ་ན། མི་གཅིག་གིས་ད་ཁོ་རང་གི་མི་ཚེ་ནང་ལ་ཡང་དངོས་གནས་ཞི་བའི་ཐོག་ནས་རོ། non-violent གི་ཨ་ནི་ག་ཚོད་ཅིག་གི་འཐབ་རྩོད་འདི་རྒྱུན་ག་འདྲས་སྐྱོང་ཡོད་མེད། persistent way ནང་ལ་ག་འདྲས་བྱས་ཡོད་མེད་དེ་ཚོ་གནད་འགག་ཆེན་པོ་ཡིན་པ་དང་དེ་འདྲས་ཀྱི་གཞན་སྐུ་མདུན་ལ་ག་གེ་ཡོད་མ་རེད་ད། ད་ག་ནང་བཞིན་འདི་George Bush གི་ཚིག་སྙིང་རྗེ་པོ་ཅིག་ཡོད། ཚིག་གཅིག་རང་ཁོ་རང་president ཁོ་རང་གི་འདི་ཉིན་མོ་ནས་ག་རེ་ཟ། This good man, a man of peace and reconciliation ལབ། མི་འདི་འདྲ་ཡག་པོ་ཅིག་ད་མི་ཞི་བའི་མི་ཅིག་མི་དངོས་གནས་ཁོ་ར་གང་ལྟར་གྲོས་བསྡུར་བྱེད་ཡག་གི་མི་འདི་འདྲའི་ཅིག་ལ་ང་ཚོས་ཆེ་མཐོང་བྱེད་ཀྱི་ཡོད་ལབ་ཡ་དེ་ཚོ་སྙིང་རྗེ་པོ་ཡོད། ཚིག་དེ་ཚོ་ད་ངས་འདི་ད་ག་ཞོར་ལ་ལབ་བཞག་ཡིན། ལགས་སོ། དྲི་བ་ཡོད་ན་ད་གཞན་པ། གཞན་པ་ཡོད་པས་ཁྱེད་རང་ཚོ། ཨོ་ད་ང་དྲི་བ་ཟེར་གལ་མི་ཤེས་མི་འདུག་ད་བློ་བཟང་ལགས་ག་རེ་བྱས་འདུག་ཟེར་ན། ད་སྐུ་མདུན་ལ་ད་ལྟ་ཁ་ན་ཌ་གི་ཆེས་མཐོའི་འགོ་ལ་ནི་ད་སི་ཊི་ཛན་ཤིབ་ཅིག་ཁོ་ཕུལ་བཞག་པ་རེད། དེ་འདི་ག་རེ་ཟེར་ན་ཡང་ཁ་ན་ཌ་མི་སེར་ནི་མ་ཡིན་པ་ཅིག་རེད། དེ་བྱས་ནས་ད་སི་ཊི་ཛན་དེ་ཁ་ན་ཌ་གཞུང་གི་ཆེས་མཐོ་གི་སི་ཊི་ཛན་ཕུལ་དགོས་ཡ་གི་གཙོ་བོ་ཅིག་རྒྱུ་མཚན་འདྲ་པོ་ཆེན་པོ་དེ་ཆེ་ཤོས་འདྲ་པོ་གནད་འགག་འདྲ་པོ་ཅིག་ག་རེ་ཐོག་ནས་ཕུལ་བ་ཡིན་ན་ཟེར་ཡ་ཅིག་ཡོད། ང་གི་དྲི་བ་དེ་འདྲ་ཅིག་ཡིན། ཨོ། Thank you. ཐུགས་རྗེ་གནང་། ད་ཁེ་ན་ཌ་གི་ད་ Honorary Canadian Citizenship དེ་ང་ཚོ་དང་པོ་ཕུལ་ཡས་དེ་ཁོང་ཚོས་1985་1985་ལ། འདི་སུ་ལ་ཕུལ་ལབ་ན་ར་ཝུལ་རོ་ལན་བག་ལབ་ཅིག་ད་འདི་སུའི་ཌིཤ་གི་ཌི་པི་ལོ་མེཊ་ཅིག་ཁོ་གི་World War II་སྐབས་སུ་ལ་མི་འབུམ་1་ལྷག་ཇིའུ་ཤི་གི་མི་རིགས་མང་པོ་ཅིག་རོ་ལན་བག་གིས་སེབ་བྱས་ལབ་པར་སྲུང་སྐྱོབ་བྱས་ལབ་པར། ཨ་ནི་འདི་རྗེས་ལ་ནེལ་སན་མན་ཌེ་ལ། ང་ཚོ་of course་ཚང་མས་ཧ་གོ་གི་རེད། སའུཐ་ཨ་ཧྥི་རི་ཀ་གི་ལོ་27་བཙོན་ཁང་ནང་བསྡད། ད་འདི་རྗེས་ལ་གསུམ་པ་འདི་སྐུ་མདུན་ཆགས་ཀྱི་ཡོད་རེད། ད་སྐུ་མདུན་གྱིས་ཕུལ་དགོས་རྒྱུ་མཚན་གཙོ་བོ་འདི་ཁོང་ཚོས་ཀྱི་འདི་ནང་ལ་ཆ་རྐྱེན་འདི་ག་རེ་ལབ་ན་ད་ངས་ད་མང་གཙོ་བོ་འདི་གང་ཟག་གཅིག་གི་ལས་ཀ་ཅིག་བྱས་ནས་བྱ་བ་ཞིག་ལས་ཀ་ཞིག་འདི་གི་ལས་ཀ་འདི་གི་ཁེ་ཕན་མི་མང་པོ། མི་མང་པོ་ཇེ་ནེ་རེ་ཤན་ཇེ་ནེ་རེ་ཤན་འདི་ཚོ་ལ་ཁེ་ཕན་རག་གི་ཡོད་རེད། ད་ཝོ་ལན་བག་འདྲ་བོ་ཡིན་ན་རེད། ནེལ་སན་མན་ཌེ་ལ་འདྲ་བོ་ཞིག་ཡིན་ན་རེད། སྐུ་མདུན་འདྲ་བོ་ཁོང་ཚོས་ཀྱི་བྱ་བ་དེ་ང་ཚོ་མང་པོ་ཅིག་ལ་ཁེ་ཕན་རག་ང་ཚོ་ལ་དེ་བྱས་ནས་ཨ་ནི་དེ་ཚོས་ཀྱི་དེ་འདྲའི་བྱེད་མཁན་གང་ཟག་ཅིག་ལ་ཕུལ་གྱི་ཡོད་རེད། འདི་ཨེ་ཝར་ཌི་འདི་ད་འདི་honorary citizenship་འདི་ཁེ་ན་ཌ་གི་མི་སེར་མ་ཡིན་མཁན་རྐྱང་ལ་ཕུལ་གྱི་ཡོད་རེད། ཁེ་ན་ཌ་མི་སེར་ལ་ཕུལ་གྱི་ཡོད་མ་རེད། འདི་མི་སེར་མིན་མཁན་ཅིག་ལ། ད་ལྟ་མི་དྲུག་ཡོད་རེད། མི་དྲུག་ནི་ཚང་མ་ཁེ་ན་ཌ་གི་མི་སེར་ཡོད་མ་རེད། དེ་ཡང་ཁེ་ན་ཌ་མི་སེར་ཆེད་དུ་ཡང་ཁོང་ཚོ་གི་ཨེ་ཝར་ཌི་ཁོང་ཚོ་གི་གཞན་པ་ཡོད་རེད། Victoria ག་རེ་Cross ལབ་འདྲ་བོ་དང་Order of Merit ལབ་འདྲ་Order of Canada ལབ་འདྲ་ཁོང་ཚོ་གི་ཡང་ཨེ་ཝར་ཌི་ཁག་ཁག་ཡོད། བཞེས་སྟངས་ཁག་ཁག་ཅིག་ཡོད་རེད། ཨ་ནི་ད་ལྟ་དེ་ནས་ཀྱི་ད་གིན་ངས་ལ་ཉེ་ཞུས་པ་རུ་ཁེ་ན་ཌ་གི་ག་རེ་ཆེ་མཐོང་གི་ཁེ་ན་ཌ་གི་མི་སེར་གྱི་ཐོབ་ཐང་ལ་རེད་མ་གཏོགས་ཡིན་ནའི་གི་མི་སེར་གྱི་ཐོབ་ཐང་དེ་ཡོད་མ་རེད། ད་ང་ཚོ་པཱ་སི་པོར་ཊི་འཁྱེར་འགྲོ་བཞིན་འོས་ཤོག་བླུག་ཡ་ཡིན་ན་ཁྲལ་སྤྲད་དགོས་ཡ་རེད། དེ་ཚོ་ཚང་མ་ཡོད་མ་རེད། སྐུ་མདུན་ལ་ཡིན་ནའི་གི་ད་འདི་ཕུལ་དགོས་ཡ་རྒྱུ་མཚན་དེ། མི་ཨིན་ཌི་ཇུ་ཝལ་ཕུལ་གྱི་ཡོད་རེད། མི་འདི་གི་ལས་ཀ་འདི་ལྟ་ནི་མི་མང་པོ་མི་འབུམ་འབུམ་ལ་ཕན་ཡས་ཀྱི་ལས་ཀ་བྱེད་མཁན་དེ་ཚོ་ཞིག་ཕུལ་གྱི་ཡོད་རེད། སྐུ་མདུན་ལ་དེ་བཞིན་ཕུལ་རེད། ཨ་ནི་དྲི་བ་གཞན་པ་ཡོད་ན། ད་དྲི་བ་མེད་ན་ཨ་ནི་བློ་བཟང་འཕྲིན་ལས་ལགས་ཐུགས་རྗེ་གནང་། ཨ་ནི་ད་དེ་ནས་ཚེ་བརྟན་བཀྲ་ཤིས་ཚེ་བརྟན་ཡེ་ཤེས་ལགས་ཀྱིས་ཨ་ནི་University of Calgary་ལ་ད་རྒྱལ་བ་རིན་པོ་ཆེ་ལ་ཨ་ནི་Honorary Doctorate་ཕུལ་བའི་སྐོར་ལ་ངོ་སྤྲོད་གནང་གི་རེད། ཚང་མ་ལོ་དང་པོ་དེ་ལ་བཀྲ་ཤིས་བདེ་ལེགས་ལབ་ཡིན། ཨ་ནི་ད་འདི་ངས་ད་ལ་ང་ཚོ་འདི་ག་རེ་ཆོས་འཕེལ་ལགས་ཀྱིས་Gold Medal་སྐོར་ལ་སྐད་ཆ་བཤད་རེད། འདི་རྗེས་ལ་ད་ང་ཚོ་འབྲེལ་བ་ཡོད་པ་ང་ཚོ་ཁེ་ན་ཌ་ལ་བསྡད་ཡོད་ར། ཁེ་ན་ཌ་གི་སི་ཊི་ཛན་ཤིབ་སྐོར་དེ་བློ་བཟང་ལགས་ཀྱིས་གསུངས་སོང་། ད་ང་ཚོ་ད་ལྟ་ས་ཆ་བསྡད་ས་དེ་ཁལ་ག་རི་ར། ད་ཁལ་ག་རི་གིས་གོང་ས་མཆོག་ལ་ཨོ་ནར་ག་རེ་ཞུས་ཡོད་རེད། འབྲེལ་བའི་ཐོག་ལ་ད་ང་ཚོ་University of Calgary་དང་City of Calgary་གི་ཨོ་ནར་ག་རེ་ཞུས་ཡོད་མེད་དང་སྐོར་ལ་ངས་འགྲེལ་བཤད་ཆུང་ཆུང་བཤད་དགོས་བསམ་སོང་། ཨ་ནི་Honorary Doctorate་འདི་ངེད་ལ་ཚེ་བརྟན་བཀྲ་ཤིས་ཀྱིས་ད་སུ་ག་འདྲ་མི་སྣ་ག་འདྲ་ཅིག་ལ་ཕུལ་གྱི་ཡོད་འགྲེལ་བཤད་རྒྱག་སོང་ཨ། ཨ་ནི་འདི་2009་ཕྱི་ཟླ་9་པའི་ཏ་རིག་30་ཉིན་མོ་ཨ་ནི་གོང་ས་མཆོག་ཀལ་ག་རི་ལ་ཕེབས་པ་རེད། འདི་ཐེངས་མ་གཉིས་པ་དེ་རེད། དང་ཤོས་འདི་1980་ལོ་ལ་ཅིག་ཕེབས་པ་རེད། ཨ་ནི་ཐེངས་མ་གཉིས་པ་དེ་ཕེབས་དུས་ཨ་ནི་སེ་ཌལ་ཌོམ་ང་ཚོ་ཌའུན་ཊའུན་ཡོད་ཨ། ཌའུན་ཊའུན་ལ་ཨ་ནི་ཨི་ཝེན་ཊི་ཅིག་ཚོགས་རེད། ཨ་ནི་དེའི་སྐབས་ལ་ཨ་ནི་University of Calgary་གིས་ཨ་ནི་Honorary Doctorate་དེ་ཕུལ་བ་རེད། ཨ་ནི་ས་དེ་གི་ང་ཚོ་སློབ་ཕྲུག་ཅིག་གིས་དྲི་བ་བཀོད་ས་དེ། འདི་ཌིག་རི་དེ་དམིགས་བསལ་ཌིག་རི་དེ་ལས་གལ་མ་རེད། དེ་གའི་University of Calgary་གིས་ཕུལ་བཞག་རྒྱུ་དེ་གའི་ཇེ་ནེ་རལ་རང་རེད། ཨ་ནི་གཉིས་པ་དེ་དེའི་དུས་ཚོད་མཉམ་ལ་སྟབས་བསྟུན་ནས་City of Calgary་གི་མེ་ཡར་གྱིས་White Cowboy Hat་ཅེས་ཕུལ་བ་རེད། དེ་ག་རེ་མཚོན་གྱི་ཡོད་རེད་ལབ་ན། ད་ཀལ་ག་རི་ལ་མི་སྣ་གལ་ཆེ་དེ་རེད། དཔེར་ན་སི་ཊི་དང་སི་ཊི་གི་མི་མང་གི་ཡོངས་ཀྱིས་ད་རེ་ཀོག་ནའིཛ་བྱས་ནས་གུས་ཞབས་ཕུལ་རྒྱུ་རེད་ཟེར། ཀའུ་བོའི་ཧེཊ་དཀར་པོ་ཅིག་ང་ཚོ་སི་ཊེམ་པིཌ་ལ་གོན་གྱི་ཡོད་ཨ། དེ་འདྲ་ཅིག་ཕུལ་བ་རེད། ཞུ་དེ་ག་རེ་མེ་ཡར་ཁོ་རང་གིས་འདི་འདྲ་ཅིག་ཕུལ་བ་རེད། ཨ་ནི་ ཨ་ནི་ཌི་ཊེལ་ད་ཨོ་ནར་རི་ཌོག་ཊོ་རེཊ་སྐོར་ལ་སེན་བཀྲ་ཤིས་ཀྱིས་ཌི་ཊེལ་མང་པོ་ཞུས་སོང་། ད་ང་འདིར་ཡང་གོ་ནི་ལབ་ན་དེ་ག་རེད་ཌུབ་ལི་ཀེཊ་འདྲ་ཆགས་ཀྱི་འདུག་ཨ་ནི་ཀ་བར་མ་བྱེད་རྒྱུ་ག་རེ་འདུག་ལབ་ན། ཨ་ནི་ད་ལྟ་བར་དུ་ད་གལ་སྲིད་ཏཱ་ལའི་བླ་མ་.com་ལ་འགྲོ་བ་ཡིན་ན་གོང་ས་མཆོག་ལ་ད་ལྟའི་བར་དུ་ཁྱོན་བསྡོམས་ཡུ་ནི་ཝར་སི་ཊི་ཡིན་ནའི་རེད། ཀོ་ལེཇ་ཡིན་ནའི་རེད། དེ་འདྲ་ནས་ཨོ་ནར་རི་ཌོག་ཊོ་རེཊ་78ཕུལ་འདུག་ཨོ་ནར་རི་ཌོག་ཊོ་རེཊ་དེ་གི་སྤྱི་བཏང་ཌིག་རི་དེ་ད་ཁོ་རང་སིམ་བོ་ལིག་འདྲ་བོ་ཅིག་རེད། དངོས་གནས་སློབ་སྦྱོང་བྱེད་དགོས་མ་རེད། ཡིག་ཚད་བཏང་དགོས་མ་རེད། ཁེ་པོ་ཞིག་མ་རེད། ཡིན་ནའི་ཌིག་རི་གི་ཚད་གཞི་འདྲ་བོ་དེ་ལེ་ཝལ་དེ་ག་འདྲ་ཞིག་ཕུལ་གྱི་འདུག་ལབ་ན་མ་སི་ཊར་སི་ཌིག་རི་འདྲ་བོ་ཅིག་ཕུལ་གྱི་འདུག་ཁྱེད་རང་ཚོ་ཨིན་ཕོར་མེ་ཤིན་ཆེད་དུ། ཨ་ནི་འདི་ཉིན་མོ་དེ་ལ་ཨ་ནི་སེབ་ཊེམ་བར་30་2009་ལ་ཨ་ནི་ཨི་ཝེན་ཚོགས་དུས་སྐུ་མདུན་གྱི་མེན་བསླབ་བྱ་འདྲ་བོ་དེ་ག་རེ་འདུག་ལབ་ན། སེམས་ཀྱི་ཞི་བདེ་ཤོད་ར་དེའི་སྐོར་ལ་རེད་འདུག་ད་ང་ཚོ་སློབ་ཕྲུག་བོད་པའི་གི་སློབ་ཕྲུག་ཆུང་ཆུང་དེ་འདྲ་དེར་མང་པོ་འདུག་ད་30་ལྷག་ཙམ་འདུག་ཨ་ནི་དེ་ཡ་དེ་གི་ཊོ་པིག་དེ་ཡང་ངས་འགོ་ནས་ཅིག་ལ་ནི་གལ་ཆེན་པོ་འདྲ་བོ་ཞིག་མཐོང་སོང་། ད་ཁྱེད་ཚོ་ད་ལྟ་ཆུང་ཆུང་རེད། ད་ང་ཚོ་ད་ལྟ་ཁྱེད་ཕྱི་ལ་ལྟ་དུས་འཛམ་གླིང་ནང་ལ་དཀའ་ངལ་དང་རྙོག་དྲ་དེ་འདྲ་མང་པོ་མཐོང་གི་འདུག་འདི་ཉིན་མོ་དེ་ལ་སྐུ་མདུན་གྱི་བསླབ་བྱ་ག་རེ་རྒྱག་རེད་ལབ་ན། ད་མི་མང་མང་པོ་ཡོད་ར། གལ་སྲིད་ཕྱི་ལོགས་ལ་ད་དཀའ་ངལ་དང་དེ་འདྲ་མང་པོ་འདུག་དཀའ་ངལ་དང་ད་དེ་གའི་སེལ་ཡ་ཆེད་དུ་ཞི་བདེ་ཞིག་དགོས་ར། ཞི་བདེ་འདི་དང་ཤོས་འདི་ང་ཚོ་སེམས་ནང་ལོགས་ཀྱི་ཞི་བདེ་ནས་འགོ་ཚུགས་དགོས་རེད་ལབ་བསླབ་བྱ་མེད་ཅིག་ག་ད། འདི་གའི་ཁྱེད་རང་ཚོ་སེམས་ནང་ཞི་བདེ་སླེབས་ལ་སྐུ་མདུན་ག་རེ་གསུངས་འདུག་ལབ་ན་སྙིང་རྗེ་ལབ་ཡ་དེ་དཔེ་གལ་ཆེན་པོ་རེད། ཁྱེད་ཚོ་མི་གཞན་པ་ལ་སྙིང་རྗེ་བསམ་ཡ་དང་དེ་འདྲ་བྱེད་གལ་ཆེན་པོ་རེད་བསམ་གི་འདུག་ད་ཆུང་ཆུང་བར་དུ་ནས་དེ་འདྲ་པྲེག་ཊིས་བྱེད་ན་རྗེས་མ་ཆེ་ཆགས་དུས་ཁོ་རང་གོམས་གཤིས་འདྲ་བོ་ཞིག་སླེབས་འགྲོ་གི་ར། ཁྱེད་རང་ཚོ་ལ་ད་སྙིང་རྗེ་ལབ་ཡ་དེ་སྒོམ་ན་ཁྱེད་རང་ཚོ་ལ་རྗེས་མ་སོ་སོ་ལ་ནང་ལོགས་ཀྱི་ཨིན་ནར་པིས་བྱེད་ར་དེ་སླེབས་ན་ཁྱེད་རང་ཚོ་གི་གྲོགས་པོ་ནང་མི་ཆེ་བ་ལྟ་ན་སྤྱི་ཚོགས་འདི་ག་ཚང་མ་ལ་ཁྱེད་རང་ཚོས་ཕན་ཐོགས་ཐུབ་རེད་བསམ་གི་འདུག་ཨ་ནི་གཉིས་པ་དེ་ལ་ང་སྣོན་པ་ཞིག་ག་རེ་རྒྱག་མཁན་འཕྲོ་ལ་ན། ཨ་ནི་ད་ད་ལྟའི་དུས་ཚོད་ལ་ཀོ་བིད་ཀྱི་ཆེད་ནས་གོང་ས་མཆོག་གིས་ཨ་ནི་དེ་ག་རེ་ཊི་ཆིང་དེ་འདྲ་མང་པོ་ཨོན་ལའིན་ཐུ་རུ་བྱེད་ཀྱི་འདུག་འདི་འདྲ་ད་ང་ཚོ་ཨིན་ནར་པིས་དང་ཀམ་པེ་ཤན་སྐོར་ལ་སྐུ་མདུན་གྱིས་མང་པོ་གསུང་གི་ཡོད་རེད། དེ་གའི་ཁྱེད་རང་ཚོ་ཉན་གྱི་གོ་སྐབས་ད་ལྟའི་ཆ་ནས་འབད་ཐོག་ར་ཆེ་ཡོད་རེད། ག་རེ་ལབ་ན་ཚང་མ་ཨོན་ལའིན་ཨེ་ཝེ་ལེ་བལ་རེད་འདུག་ཏཱ་ལའི་བླ་མ་.com་ལ་འགྲོ། ཨ་ནི་དེ་གའི་ཉན་ན་ད་ཁྱེད་རང་ཚོ་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཨ་ནི་དེ་གའི་དུས་ཚོད་རག་དུས་དེ་འདྲས་ན་དེང་སང་ཟླ་བ་ཟླ་བ་ལ་སྐུ་མདུན་གྱི་དེ་འདྲ་ཊོག་དེ་འདྲ་མང་པོ་ཡོང་གི་འདུག་འདི་གའི་ཚང་མ་ཉན་རོགས་བྱེད་ལ་རེ་བ་ཞུ་ཡིན། དྲི་བ་དེ་འདྲ་ཁེལ་ཡོད་ན་ག་རེ་གནང་། Thank you. ཧོ་ལགས་སོ། དེ་ལ་ང་དམིགས་བསལ་གྱི་ང་དྲི་ལན་ཁེལ་མི་འདུག་ཐུགས་རྗེ་གནང་། ད་གཞན་དག་དྲི་བ་ཡོད་ཉིན་ན་དྲི་བ་བཏང་རོགས་བྱེད་དགོས་ཀྱི། སློབ་གྲྭ་ཕྲུ་གུ་ཆུང་ཆུང་མང་པོ་འདུག་ང་ཚོ་དེ་ཚོ་གི་གྲས་འདྲ་པོ་ཡིན་ན་དྲི་བ་གནང་རོགས་བྱེད། ང་ནི་དམིགས་བསལ་གྱི་དེ་དྲི་བ་ཁེལ་མི་འདུག་འོ་ད་ངས་འདི་སྐད་ལ་གཅིག་ཨོ་སོ་རི། སུ་ཡིན། གསུང་རོགས་གནང་། དགོངས་དག་དགོངས་དག་དེ་ནས་ཞིག་ལ་ད་ལྟ་འདིའི་སྒང་ལ་སྐད་ཆ་དེ་བཤད་སོང་ཁ་སང་། ཨིན་ནར་པིས་དང་ཨ་ནི་ཅིག་གཞན་ལ་ཕན་ཐོགས་ཡ་དང་དེ་གའི་ཐོག་ད་སྤྱིར་བཏང་ང་ཚོའི་སྤྱི་ཚོགས་ནང་ལོགས་ད་མི་གཞན་པ་ཡིན་ནའི་རེད། ག་རེ་ཡིན་ནའི་རེད། ཨིན་ནར་པིས་དང་ཀམ་པེ་ཤན་དང་དེ་ཚོ་སྒང་ལ་སྐད་ཆ་བཤད་དུས་ཙམ་ནས་རང་བཞིན་གྱིས་ནང་པ་ཆོས་འདྲ་བོ་ཅིག་ལ་གོ་འགྲོ་གི་འདུག་ཚང་མས་ཀྱི་ཅིག་ཨ་ནི་རི་ལི་ཇན་སྒང་ལ་གོ་བ་ལེན་འགྲོ་གི་འདུག་རང་བཞིན་གྱིས་སྒོམ་ལབ་དུས་ཙམ་པ་དམིགས་བསལ་གྱི་མེ་ཌི་ཊེ་ཤན་ལབ་དུས་ཙམ་འདི་གོ་བ་ལེན་སྟངས་འདི་ཏག་ཏག་རེད་པས་ཀྱི་ཡང་ག་འདྲ་རེད་ཅེས་ཞུ་ཡ་ཡིན་གཅིག་མིན་གཅིག་ཆོས་ལ་གོ་དགོས་རེད་པས། ད་འདི་གས་རེད། ཆོས་དང་དེ་འདྲ་སྐོར་ལ་ང་རང་མཁས་པ་དེ་འདྲ་མེད་ར། ད་ཞུ་ཞུ་ད་ངས་ལབ་ཐིག་མེད། ད་ང་རང་བསམ་ཚུལ་དེ་འདྲ་ད་དེ་འདྲ་ལབ་ན་ད་སྤྱི་བཏང་སྙིང་རྗེ་དང་ལབ་ཡ་དེ་གས་ད་མི་མང་ཆེ་གིས་ད་དེ་འདྲ་ལབ་པ་དང་ཧོབ་ཏེ་མེད་ལ་ག་དུས་ནས་ད་ཆོས་དང་འབྲེལ་བཞག་གི་འདུག་བསམ་བློ་ཡག་པོ་བཏང་ན་སྐུ་མདུན་གྱི་བཀའ་སློབ་མང་པོ་ལ་གསུང་གི་རེད། སྙིང་རྗེ་བྱེད་དང་མི་ལ་ཕན་ཐོགས་ཡ་ལས་ཀའི་ད་རེ་ཤ་ནལ་ཐོག་ནས་བསམ་བློ་བཏང་ན་རེད། ད་དེ་འདྲ་ཆོས་དང་དེ་འདྲ་འབྲེལ་བ་གལ་དགོས་ཤོག་མ་ཕར་ཕན་ཐོགས་ན་སོ་སོ་ཕན་ཐོགས་དགོས། སྐུ་མདུན་གྱི་གསུང་གི་དང་ད་དེ་ག་རེད། ཚིག་ཅིག་ཡོད་ད་ཚིག་དེ་ངས་ཏག་ཏག་དྲན་པ་གསོས་མ་སོང་། དེ་གས་ཡིན་རེ་ཤ་ནལ་ལི་བསམ་བློ་བཏང་ན་རེད། ད་ཁྱེད་རང་ད་རོགས་པ་མཉམ་པོ་འགྲོ་གི་ཡོད་ཨ་བྱས། ད་སློབ་ཕྲུག་དེ་ག་སློབ་གྲྭ་ནང་ཡོད་ཀྱི་རེད། སྙིང་རྗེ་ལབ་ཡ་དེ་སྒོམ་ཡ་ལབ་ཡ་དེ་ཨོ་ཁེ་ང་ནང་པ་ཡིན་ད་ང་ཆོས་བྱེད་ན་ང་སྙིང་རྗེ་སྒོམ་གྱི་ཡིན་ད་དེ་རེད་ལབ་དགོས་རེད་བསམ་གྱི་མི་འདུག་ཁྱེད་རང་གི་རོགས་པ་བྱས་ལ་ཡག་པོ་བྱས་ད་ཕན་ཐོགས་ད་ཁོ་རང་ཚོ་གིས་ཚུར་ཕན་ཐོགས་གི་ད་འདི་ཆོས་དང་དེ་འདྲ་འབྲེལ་བ་ཁོ་རང་ཡོད་མ་རེད། ད་day-to-day life་ལ་ད་རེ་ཤ་ནལ་ལི་བསམ་བློ་བཏང་ནས་གི་དེ་གས་སོ་སོ་ལ་ཕན་ཐོགས་ཡ་གི་ཅ་ལག་ཅིག་རེད་བསམ་ནས་ཨ་ནི་པྲེག་ཊིས་བྱས་ན་ཡག་པོ་རེད་བསམ་གི་འདུག་ད་དེ་ལན་ཏག་ཏག་ཐེབས་མེད་ཧང་མ་སོང་། ངས་ད་ཅིང་དགེ་འཕེལ་གྱིས་དྲི་བ་ཅིག་བསྐུར་སོང་བ། འདི་གི་ངས་ལན་ད་མགྱོགས་པོ་མགྱོགས་པོ་ཅིག་འཚོལ་ཡིན། ད་ཅིང་ཧྥ་རན་སི་གི་ཡང་ཨོ་ན་ར་རི་སི་ཊི་ཛན་ཤིབ་སྤྲད་རེད་ལབ་ཡ་ཞིག་འདུག་བ། འདི་རེད་ཤག 1986 May 22 ལ 22nd ལ་དེ་ཧྥ་རན་སི་ནང་ལོགས་ཀྱི་ཊའུན་ཆུང་ཆུང་ཅིག་གི་རེད་ཤག་ད་དེ་པྲོ་ནའུན་སི་བྱེད་སྟངས་དེ་ཧ་གོ་མི་འདུག DIGNE རེད་ཤག་ཕལ་ཆེར་ཌེན་ཧ་འདྲ་བོ་ཅིག་ལབ་དགོས་ས། ཌེན་ཧ་འདྲ་བོ་ཅིག་དེ་ཁོ་ཅིག་ག་ལབ་དགོས་རེད། དེ་ཊའུན་དེ་གི་ཨ་ནི་སྐུ་མདུན་ལ་ཡ་ཊའུན་དེ་གི་མི་སེར་གི་ཆེ་མཐོང་སྤྲད་རྒྱུ་རེད་ཤག་དེ་ཡང་ཧྥ་རན་སི་ཁོ་རང་གི་དེ་མ་རེད་ཤག་ཡ་ཊའུན་དེ་ཡང་ཁོ་རྙིང་པ་ཞེ་པོ་ཅིག་ཡིན་ས་རེད། ཊའུན་རྙིང་པ་བྱས། ཊའུན་དེ་ཅིག་གི་ཝེ་ལི་འདྲ་བོ་བྱས་ནས་སྙིང་རྗེ་པོ་ཡོད་ས་རེད། ད་ངས་ད་ལྟ་རྒྱུས་ཅིག་བལྟས་ཡིན་ཏེ། ཊའུན་དེ་ན། འོ་འདི་ད་ལྟ་ད་ཧ་གོ་བ་དེ་འདི་རེད་ཤག་བྱས་ཙང་ཁོ་ཧྥ་རན་སི་གི་ལུང་རྒྱལ་ཁབ་རང་གི་མ་རེད་ཤག་ཁོ་རང་ཊའུན་ཤིབ་དེ་གི་ཨོ་ན་ར་རི་སི་ཊི་ཛན་ཤིབ་རེད་ཤག་ཟེར་ལབ་ནས་ངས་ད་ལྟ་རྙེད་པ་དེ་འདི་ཡིན། དྲི་བ་གཞན་པ་ཡོད་ན་ཐུགས་རྗེ་གནང་། ཨ་ནི་ད་གིན་ངས་ལ་དགོངས་དག་ད་གིན་ངས་ལ་ང་ཚོས་ཀྱི་ནོ་བེལ་སྐུ་མདུན་ལ་ཧ་ད་གསེར་གྱི་རྟགས་མ་ཕུལ་དེ་2017མ་རེད། དགོངས་དག་ད་གིན་ངས་ལ་ཆོས་འཕེལ་ཡང་བསྐྱར་ནོར་སོང་། 2007རེད། 2007། 2007རེད་ར། ཨ་ནི་འདི་ནི་སྤུ་གུ་ཚོ་ལ་མང་ང་ཚོ་རྒན་པ་ད་མང་ཆེ་ཧ་གོ་གི་རེད། སྤུ་གུ་ཚོ་ལ་2017། 17མ་རེད། 7རེད། 7 ཏ་རིག་དེ་17རེད་འདུག་ཨ། ཡ་ཏ་རིག་17བྱས་2007། ཨ་ནི་14ལོ་14འགྲོ་ས་རེད། བློ་བཟང་ལགས་ཐུགས་རྗེ་གནང་། ང་ཡི་དེ་2017། དགོངས་དག་བྱས་ན་ཏག་ཏག་བསྡད་ཤག་བྱས་ན་ངས་ང་རང་དང་པོ་དེ་ལ་ཏག་ཏག་བསྡད་ཤག་ང་རང་ང་རང་ཅིག་ཀླད་པ་འཁྲུགས་ནས་དགོངས་དག་ང་རང་ང་རང་མགོ་འཁྲུག་རྒྱུ་རེད་ཤག་བྱས་ན་འདི་ད་ཅི་ངས་དང་པོ་ལབ་པ་དེ་ཏག་ཏག་རེད་ཤག་ང་རང་གི་བསམ་བློ་ག་འདྲ་ཅིག་བསམ་བློ་འཁོར་ནས་ནོར་ཡིན་བསམ་ཡིན་ན་ཡང་བཟོ་བཅོས་རྒྱག་ག་འགྲོ་ནས་ནོར་རྒྱུ་བཟོས་ཤག་ཐུགས་རྗེ་གནང་། འདི་ཡག་པོ་བྱུང་། གསལ་པོ་བཟོས་པ་དེ། ད་ང་ཚོ་ད་ལྟ་མེན་ང་ཚོ་གཙོ་བོ་ང་ཚོ་དེ་རིང་ང་ཚོ་དེ་སྐུ་མདུན་གྱི་གསེར་གྱི་རྟགས་མ་དེ་ང་ཚོ་འགྲེལ་བཤད་རྒྱག་ཡའི་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན། སྐུ་མདུན་གྱིས་ང་ཚོ་གཅིག་པུ་མིན་པར་འགྲོ་བ་མི་སེམས་ཅན་འཛམ་གླིང་ཁོ་རང་ལ་ཕན་གྱི་ལས་ཀ་དཔེ་མང་པོ་བྱས་ཡོད། ད་ང་ཚོས་ཀྱི་ད་མི་ཉག་ལ་ཆོས་འཕེལ་གྱི་ལ་སོགས་ང་ཚོ་ད་སྐད་བཤད་མཁན་ཚང་མ་ཡོད་ལ་ཡོད། ག་རེ་ང་ཚོས་ཀྱི་ད་ངས་རྡོག་རྡོག་ག་རེ་ལབ་དགོས་ཟེར་ན་སྐུ་མདུན་གྱི་བསླབ་བྱ་དེ་ང་ཚོ་ཉམས་ལེན་བྱས་དེ་རེད་ར། ང་ཚོས་པེག་ཊིས་བྱས་དེ་རེད། སྐུ་མདུན་གྱི་ད་ལྟ་inner peace སྐོར་ལ། compassion སྐོར་ལ་རེད། being kind མ་རེད། ང་ཚོ་བཟང་པོ་བྱས། ཡ་རབས་བྱས། ཨ་ནི་ཧམ་པ་མ་བྱས། དེ་ཚོ་ཚང་མ་ང་ཚོས་ད་ང་ཚོ་འོ་འདི་ལེན་དགོས་ད། གཙོ་བོ་དེ་སྐུ་མདུན་གྱི་བསླབ་བྱ་དེ། དེ་ང་ཚོ་ཆོས་དང་འབྲེལ་བ་གང་ཡིན་ཡ་ལ་ཚེ་བརྟན་ཡེ་ཤེས་ལགས་ཀྱིས་གསུངས་ཆོས་དང་འབྲེལ་བ་ཡོད་མ་རེད། ང་ཚོ་ཌེ་ལི་ལའིཕ་ར། མི་གཅིག་ལ་གི་ང་ཚོ་གི་དཔེ་བཞག་ན་ད་ག་རེ་ཡིན་ན་ང་ཚོ་བཟང་ཁའིན་བྱས་ཏེ་དཔེ་ལས་སླ་པོ་ར། It's easy to མ་རེད། be kind བྱས་ཏེ་དཔེ་ལས་སླ་པོ་ར། འདི་ང་ཚོ་གི་དེ་རིང་ང་ཚོ་གི་དེ་ལ་འཛོམས་ནས་འདི་ལེན་དགོས་རེད་བསམ་གི་འདུག་ད་ངས་ཀྱི་ང་ཚོ་ཕྲུ་གུ་ཚང་མ་ལ། ལགས་སོ། ཐུགས་རྗེ་གནང་། ཨ་ནི་ཚེ་བརྟན་ཡེ་ཤེས་ལགས་ཐུགས་རྗེ་གནང་། ཨ་ནི་ད་དྲི་བ་ཡོད་ན་ཡང་འདི་སྐར་མ་གཅིག་གཅིག་འོང་། ཨ་ནི་ང་གཅིག་སྣོན་པ་རྒྱག་གི་འཕྲོ་སོང་། སློབ་ཕྲུག་དེ་གས་ལ་ངེད་ཀྱི་ངེད་ལ་ཏཱ་ལའི་བླ་མ.com་ལ་འགྲོ་ནས་ང་ཚོ་གི་ཏཱ་ལའི་བླ་མ་སྐུ་མདུན་གྱི་ཊི་ཆིང་དེ་གས་མང་པོ་ཉན་ཡ་རེད། ལགས་སོ། ཨ་ནི་འདི་ཨིན་ཇི་དང་བོད་ཡིག་གཉིས་ཀ་ལ་ཡོད་རེད། མཚམས་མཚམས་ང་ཚོ་ཡང་ད་ཁྱེད་རང་ཚོ་ད་སྤྱིར་བཏང་ང་ཚོ་ད་ཆུང་ཆུང་ནས་བོད་ཡིག་སྦྱངས་བསྡད་མཁན་ལས་མཚམས་མཚམས་ཆོས་ཚིག་དང་ང་ཚོ་གི་བོད་སྐད་ཀྱི་སྤྱིར་བཏང་སྐད་རྒྱག་དེ་ངས་དཔེ་ལོགས་ཀ་ཡོད་ར། དེ་བཞིན་མགོ་ཚོས་ཡ་ཁག་པོ་ཞུ་དང་མཚམས་མཚམས་ཆོས་ཚིག་ཉན་དུས་མགོ་ཞེ་དྲག་ཚོས་ཀྱི་མི་འདུག་ཨ་ནི་ཉོབ་ཨ་ནི་ཉན་ཉོབ་པོ་དང་ག་དུས་ནས་འདི་གའི་ཝེབ་ཀཱསྟ་འདི་ག་ཚང་མ་ཏཱ་ལའི་བླ་མ.com་ལ་ཨིན་ཇི་དང་བོད་གཉིས་ཀ་ཝར་ཤན་ལ་ཡོད་རེད། ཁྱེད་རང་ཚོ་དང་པོ་ཉིད་ལ་ཨིན་ཇི་ནང་ཉན། ཨ་ནི་བོད་ནང་ཉན། གཉིས་ཀ་ཉན་ན་ར་ད་ཨ་ནི་ཚིག་མགོ་ཚོས་ཡ་འདི་འདྲ་ལས་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཡང་བོད་ནང་གཅིག་པུ་མ་རེད། ད་དེ་ཨིན་ཇི་ནང་ལ་ཡོད་རེད། ཁྱེད་རང་ཚོ་ཉན་འདོད་ཡོད་ན། དྲི་བ་མེད་ན་ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ད་ལྟ་ཛུམ་མི་ཊིང་ལ་ཕེབས་པ་དང་ཨ་ནི་ངོ་དེབ་ནས་མཉམ་ཞུགས་གནང་པ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ལྕགས་པོ་གནང་རོགས་གནང་། ངོ་དང་ང་དམིགས་བསལ་གྱི་ཞུ་ཡ་མེད། ད་ཚང་མ་དེ་རིང་ད་ལྟ་མཉམ་ཞུགས་གནང་མཁན་ད་ཆ་ཚང་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོ་ཚོགས་པའི་གི་ཨ་ར་བོད་རིགས་འཐུས་ཚོགས་ཚོགས་པའི་གི་ཚབ་ཞུས་བྱས། ཨ་ནི་ད་ལྟ་འདི་ནང་ལ་མཉམ་ཞུགས་དེ་བགྲོ་གླེང་ནང་ལ་གཙོ་བོ་གནང་མཁན་ཚང་མ་རྒྱུན་ལས་རེད། ཨ་ནི་ང་ཚོ་ད་གིན་གོང་དུ་རྒྱུན་ལས་གཅིག་གིས་གསུངས་སོང་། ད་ལྟ་ང་ཚོ་མཁས་དབང་དེ་འདྲའི་གལ་པོ་ཅིག་མ་རེད། ད་དེ་རིང་ང་ཚོ་གི་གསེར་གྱི་གཟེངས་རྟགས་འདི་དང་འབྲེལ་བའི་ཐོག་ནས་ང་ཚོས་གི་འདི་བགྲོ་གླེང་ཅིག་བྱས་ན་ཟེར་ལབ་ནས་ཕལ་ཆེར་ཀལ་གྷི་རི་ནང་ལ་ཕལ་ཆེར་ཐེངས་དང་པོ་ཡིན་གྱི་རེད་བསམ་གྱི་འདུག་ང་ཚོ་རྒྱུན་ལས་ཀྱིས་འདི་འདྲ་བྱས་པ། འདིའི་ནང་ལ་མཉམ་ཞུགས་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དམིགས་བསལ་གྱི་ད་ལྟ་སློབ་གྲྭའི་ཕྲུ་གུ་མང་པོ་ཞེ་པོ་ཅིག་དེ་རིང་མཉམ་ཞུགས་བྱས་ཡོད་རེད། དེ་རིང་གཟའ་མཇུག་ཉི་མ་དེ་ལ་ནི་སློབ་གྲྭ་ རེད། འདིའི་ནང་ལ་མཉམ་ཞུགས་བྱེད་རོགས་བྱེད་ཞུ་གི་རེད། མཉམ་ཞུགས་བྱས་ཤག་ཨ་ནི་མ་འོངས་པ་ཡིན་ནའི་ད་ལྟ་ང་ཚོས་ཀྱི་མཁས་དབང་དེ་འདྲས་ཡང་གདན་འདྲེན་ཞུ་ཡག་གི་དེ་ཚོ་དྲ་ཐོག་ནས་ང་ཚོས་ཀྱི་ཅིག་གོ་སྒྲིག་འགྲོ་བྱེད་ཐུབ་པའི་གི་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་ཡང་སློབ་ཕྲུག་ངོས་ཕྱོགས་ནས་ཡང་དཔེར་ན་ཆོས་ཐོག་ནས་ཡིན་ནའི་རེད། སྲིད་ཐོག་ནས་ཡིན་ནའི་རེད། ག་རེ་ཐོག་ལ་ཡིན་ནའི་ཡང་འདི་འདྲའི་ཐོག་ལ་གོ་སྒྲིག་བྱེད་དགོས་ཐུག་ཙང་ནས་སོ་སོའི་གི་དགེ་རྒན་དང་ཕ་མ་ཚོའི་ཐོག་ལ་ཡང་འབོད་སྐུལ་བྱས་པ་ཡིན་ན་འདི་ལ་གཞི་བཞག་པའི་ཐོག་ནས་ང་ཚོས་ཀྱི་ཨ་ནི་ཐབས་ལམ་འདྲ་བོ་ཅིག་འཚོལ་བྱས་ང་ཚོས་མ་འོངས་པ་ལ་ཨ་ནི་གོ་སྒྲིག་བྱས་ཏེ་འདི་ཅིག་བྱེད་ཀྱི་ཡིན་རོགས། ཨ་ནི་ཚང་མ་རྣམ་པ་ལ་ཚང་མས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་གོ་སྒྲིག་གནང་མཁན་ཚང་མ་ལ་ཨ་ནི་དམིགས་བསལ་གྱི་ད་ལྟ་ང་ཚོའི་གི་རྒྱུན་ལས་ཚང་མ་ལ་ངས་ཀྱི་ཁྱེད་རང་ཚོའི་གི་སོ་སོའི་གི་དཔག་པའི་གི་ཞིབ་འཇུག་གནང་པ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཐུགས་རྗེ་གནང་།